བོད་མི་རིགས་ཀྱི་ལོ་རྒྱུས་ཁྲོད་དུ་དུས་སྐབས་ཉག་ཕྲ་བའི་འདི་ལ། གོང་ས་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་གྱིས་མ་ཁྱབ་པ་དེ་སེམས་ནང་དྲན་བཞིན་དུ། དེ་རིང་གི་མཛད་རིམ་གྱི་ངོ་སྤྲོད་དེ་གོ་སྐབས་འདི་ཚང་མ་ནས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2140་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8་པའི་ཚེས་6་དང་ཕྱི་ལོ་2013་ཟླ་བ་7་པའི་ཟླ་བ་11་པའི་ཚེས་7་དགོང་དྲོ་གི་མཛད་རིམ་འདི་སྟེང་ལ་ཕེབས་པའི་ནི། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་བཙན་བྱོལ་བོད་མི་མང་གི་ཁྲིམས་བཟོ་ལྷན་ཁང་ངམ་སྤྱི་འཐུས་གྲོས་ཚོགས་སྐབས་15་པའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་དབུས་པའི་སྤྱི་འཐུས་ལྷན་རྒྱས། ད་ག་ནང་བཞིན་ཡུ་རོབ་དོན་ཁང་གི་སྐུ་ཚབ་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས། ད་ག་ནང་བཞིན་ས་གནས་པེ་རི་སི་གི་དོན་ཁང་གི་ལས་བྱེད་རྣམ་པ། ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ཐུབ་བསྟན་ལགས་ཀྱིས་དབུས་པའི་རྒྱུན་ལས་ལས་རོགས་རྣམ་པ། ཨ་ནི་ས་གནས་འདི་ནས་བཞུགས་པའི་སེར་སྐྱ་མི་མང་ལྷན་རྒྱས་ལ་གོ་སྐབས་འདི་བཟུང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལན་གཞུང་འབྲེལ་གྱི་མཛད་འཆར་འདིར་གཙོ་བོར་ཕེབས་པའི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། ཨ་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་དང་། ཨ་ནི་སྨན་པ་མཁྱེན་རབ་ལགས། ད་ག་ནང་བཞིན་ཡུ་རོབ་ཀྱི་ཚང་མ་མཁྱེན་གསལ་རེད། ཡུ་རོབ་ཀྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་གཙོ་བོར་བྱས་པའི་ད་ལན་མཛད་རིམ་འདི་ལ་ཕེབས་པ་རེད། དེ་ནས་ང་རང་ཚོ་མཛད་རིམ་གྱི་ཐོག་མ་དེ་ལ་ཚང་མ་སྐུ་བཞེངས་དོ་ཁུར་བྱེད་པ་ཆེན་པོ་རྒྱ་ལི་ཕུལ་ཡ་ཡིན། ཁྱེད་ཚོ་ཚང་མ་སྐུ་བཞེངས་གནང་རོགས་བྱེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། མུ་མཐུད་ནས་སྐུ་བཞེངས་གནང་རོགས་གྱིས། དེ་ནས་མཛད་རིམ་གཉིས་པ་དེ་ལ་ནི་ད་ལྟ་བར་དུ་བོད་མི་སྤྱི་གི་རྩ་དོན་དང་། ལྷག་པར་དུ་ལ་ནི་མི་རིགས་འདི་གི་རང་དབང་དང་། རང་དབང་བསྐྱར་གསོ་བྱེད་ཡ། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་གི་ཆེད་དུ། ད་ལྟ་བར་དུ་ལ་ནི་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་སྲོག་བློས་བཏང་ནས་ལོ་རྒྱུས་ནང་ལོགས་ལ་སྔར་དུ་བྱུང་མ་མྱོང་བའི་དེ་འདྲ་གི་མཛད་རྗེས་མང་པོ་བྱུང་ཡོད་རེད། ལྷག་པར་དུ་ཕྱི་ལོ་2009་ནས་ད་བར་དུ་རང་ལུས་མེར་སྲེག་གིས་དེ་ནས་རྒྱ་དམར་གཞུང་ལ་ཡང་ངོ་རྒོལ་གྱི་ལས་འགུལ་འདྲ་མིན་ཞིག་བྱུང་ནས་བོད་མི་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད། བོད་མི་རིགས་རྩ་དོན་ཆེད་དུ། བྱས་ཙང་ནི་དེ་ཚོ་ཚང་མ་སེམས་ལ་དྲན་བཞིན་དུ་ལུས་སེམས་གཉིས་ཀྱི་སྒོ་ནས་ངག་བཅད་ཀྱི་མྱ་ངན་གུས་འདུད་སྐར་མ་1་རིང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་པ་དང་མི་མང་གི་མེམ་བར་གཙོ་བོ་བྱས་པའི་ངོ་སྤྲོད་ཀྱི་གཏམ་བཤད་གནང་ཡིན། ཐུགས་རྗེ་ཆེ། དེ་རིང་འདི་དབུས་བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་གྱི་ཡ་གྱལ། ཁྲིམས་བཟོ་ལྷན་ཚོགས། སྐབས་15་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད། བཀུར་འོས་སྤྱི་འཐུས་རྣམ་པ་ལྔ་ལས་གྲུབ་པའི་ཚོགས་ཆུང་ཞིག་ཡུ་རོབ་རྒྱལ་ཁབ་ལྔ་ནང་ལ་གཞུང་གི་ནང་ནས་ད་ཡོད་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གཞིགས་པའི་བོད་དོན་ཞུ་སྐུལ་གྱི་ལས་འཆར་ཅིག་རང་གཞུང་གིས་གཏན་འབེབས་གནང་བ་ནང་བཞིན། ཨ་ནི་ད་ལྟ་ཁ་སང་ཁེ་ཉིན་ཀ་སྦེལ་ཇམ་གྱི་རྒྱལ་ས་ སྦྲུ་སེལ་ལ་ཆིབས་བསྒྱུར་གནང་བྱས། EU གི་འབྲེལ་ཡོད་ལས་ཁུངས་ཁག་རེད། སྦྲུ་སེལ་གྱི་གྲོས་ཚོགས་གོང་མ་གི་ཚོགས་གཙོའི་སྣེ་ལེན་དང་། དེ་མིན་པའི་EU གི་ཚོགས་མི་རྒྱལ་ཁབ་ཀྱི་གྲོས་ཚོགས་མི་སྣ་དེ་རེད་དེ། མཇལ་འཕྲད་དང་ནང་མོལ་གྱི་མཛད་པ་རྒྱ་ཆེན་བསྐྱངས་གྲུབ། དེའི་རྗེས་ལ་ང་ཚོ་ཕ་གིའི་བོད་རིགས་མི་མང་ལ་བཀའ་སློབ་གནང་ཐུབ་རྗེས་ཁ་སང་དེ་ཕ་རི་སི་ནས་འབྱོར་རྗེས། ཨ་ནི་ཁ་སང་ད་ལྟ་བོད་དོན་རྒྱབ་སྐྱོར་གནང་བའི་ཚོགས་པ་གི་སྐུ་ཚབ་དེ་འདྲ་མཉམ་དུ་འཛོམས་བཀའ་མོལ་འདུ་འཛོམས་བྱུང་ཡོད་རེད། ཨ་ནི་དེ་རིང་གི་མཛད་རིམ་དེ་གྲོས་ཚོགས་གོང་འོག་བོད་དོན་རྒྱབ་སྐྱོར་ཚོགས་ཚོགས་མི་དེ་ཚོ་གནང་རྒྱུ་གང་ལྟར། བོད་དོན་དང་བོད་མི་རིགས་བདེ་སྡུག་ཞུ་གཏུག་བྱ་རེད། ཨ་ནི་ཁ་བྲལ་སྤྱི་ཚོགས་ནང་ཁ་ཐོར་སྤྱི་ཚོགས་ནང་གནས་བསྡད་པའི་ཡུ་རོབ་རྒྱལ་ཁབ་ཁག་ལ་གནས་བསྡད་པའི་བོད་རིགས་མང་ཚོགས་ལ་སྐབས་དེ་དང་བསྟུན་གྱིས་ཐུག་འཕྲད་གནང་རྗེས་བོད་གཞུང་གི་སྲིད་སྤྱིའི་ལངས་ཕྱོགས་རེད། ད་ཡོད་བོད་ནང་གི་གནས་སྟངས་རེད། མང་པོའི་ཆབ་སྲིད་ལམ་སྟོན་རེད། གང་ཅིའི་ཐད་ནས་བཀའ་སློབ་གནང་ཡག་གི་དགོས་པ་རྒྱུ་མཚན་དེ་གལ་ཆེན་པོ་གཟིགས་བྱས། ཨ་ནི་ང་ཚོས་ཧྥ་རན་སི་བོད་རིགས་ཚོགས་པ་མི་མང་ལ་དེ་ག་ཚོད་གོ་སྐབས་གནང་བ་དེ་ནམ་རྒྱུན་རྩ་བའི་མཛད་པ་དེ་བྲེལ་བ་ཆེན་པོ་ཡོད་རེད། ཡིན་ན་ཡང་དེ་སྐུ་ངོ་ཚོགས་གཙོ་བོ་རེད། ཞུ་མ་དགོས་པའི་སྤྱི་འཐུས་རྣམ་པ་གང་ག་ལོ་མཚན་རེ་རེ་སྨོས་མ་དགོས་བྱས། ཨ་ནི་ང་ཚོ་ཡུ་རོབ་སྐུ་ཚབ་70སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཨ་ནི་ད་ལྟ་ཧྥ་རན་སི་ས་གནས་ལ་སློབ་ཕྲུག་རང་དབང་ཚོགས་པ་གི་ཚོགས་གཙོ་རེད། ཨ་ནི་གཞོན་ནུ་གསར་དུ་བཙུགས་ཚར་ཟིག་རེད། ཟླ་བ་གཉིས་གསུམ་ཞིག་གྲུབ་ཡོད་ས་ཡོད། གཞོན་ནུ་གི་ད་ལྟ་འགན་འཁྱེར་མཁན་ཟིག་ལ་ཕེབས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་བོད་རིགས་ཚོགས་པའི་ལས་བྱེད་ཟུར་པ་ཡིན་ན་རེད། ད་ལྟ་སྒྲུབ་བཞིན་པའི་བོད་རིགས་ཚོགས་པའི་ལས་བྱེད་མི་མང་ཚང་མ་ལོག་གི་ཚབ་ཞུས་བྱས། ཨ་ནི་ད་ལྟ་ཕྱོགས་བསྐྱོད་ཕེབས་བཞིན་པའི་ཚོགས་གཙོ་དབུ་ཁྲིད་པའི་སྐུ་ཚབ་རྣམ་པ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ལྟའི་ད་ལྟ་ངས་ཞུ་ཡས་ཀྱི་སྐད་ཆ་དེ་མདོར་བསྡུས་ན་དོན་ཚན་གཉིས་ལ་བསྡུས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དོན་ཚན་གཅིག་དེ་ས་གནས་བོད་རིགས་མི་མང་གི་གནས་སྟངས་སྐོར་ཅིག་ཞུ་ན་བསམ་སོང་། ད་གང་གི་ལོ་གཞུང་གི་མཛད་གཙོ་རྣམ་པ་ཚོས་ས་ཆ་དེ་ལ་ཕེབས་དང་གྲངས་ཀ་ག་ཚོད་ཡོད་རེད་གསུང་གི་འདུག་ད་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཚོས་འཛོམས་དུས་ཙམ་པ་ལ་ས་གནས་ཀྱི་བོད་མི་མི་འབོར་གྱི་དེ་དོན་གཅོད་ཡིན་ན་རེད། བོད་རིགས་ཚོགས་པ་ཁག་ཡིན་ན་རེད། བསམ་བློ་གཏིང་གི་ཐག་ཆོད་ཅིག་ངེས་པ་རྙེད་པའི་ཐོག་ནས་འདི་ག་ཚོད་ཡོད་རེད་ཟེར་ཡ་དེ་གལ་ཁག་པོ་ཆགས་བསྡད་རེད། སྟོང་ཕྲག་གཉིས་ཙམ་ད་ཡོད་པའི་གི་དེའི་སྒང་ལ་བཞག་གི་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཚོའི་ད་ལྟ་ཡོང་མཁན་དེ་མང་ཆེ་བ་དེ་སོ་སོ་རང་གི་ཐབས་ཤེས་བྱས་ནས་ཡོང་པ་མ་གཏོགས་བོད་གཞུང་གི་ཐབས་ཤེས་བྱས་པའམ་ཧྥ་རན་སི་གཞུང་གི་གདན་འདྲེན་ཞུ་རྒྱུ་དེ་འདྲ་ཉུང་ཉུང་ཞེ་དྲག་རེད། གང་ལས་པ་དེ་ག་དེ་ཧྥ་རན་སི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱབས་བཅོལ་ལ་གཟིགས་སྐྱོང་གནང་མཁན་ཚོགས་པ་འདྲ་མིན་གྱི་རོགས་སྐྱོར་འོག་དང་། བོད་རིགས་ཚོགས་པ་རེད། དོན་གཅོད་རེད། རྒྱབ་གཉེར་ཡི་གེ་གནང་བྱས། ད་ལྟ་བར་དུ་ཧྥ་རན་སི་གཞུང་གིས་བོད་པ་ཉུང་ཤས་ཤིག་ས་གནས་དེ་འབྱོར་བ་དེ་ག་དེ་ལ་ཀ་རེ་ཀོ་རེ་མེད་པའི་ཐོག་ནས་སྐྱབས་བཅོལ་གྱི་ཇི་ནི་ཝ་ཁོན་ཝེན་ཤིན་གྱི་རྒྱལ་སྤྱི་གི་སྐྱབས་བཅོལ་གྱི་ཆིངས་ཡིག་གི་ཁྲིམས་དོན་དགོངས་དོན་ལྟར་སྐྱབས་བཅོལ་གྱི་ཐོབ་ཐང་དང་རག་དང་རག་བཞིན་པ་རེད། དེ་འདྲ་སོང་ཙང་ས་གནས་བོད་པ་ཚོ་ལ་ད་ལྟ་ཅིག་གི་པ་སེ་རག་མ་རག་ཐོག་ལ་དཀའ་ངལ་བཀུར་འོས་པའི་སྤྱི་འཐུས་ཚོ་ལ་ཚིག་བཅད་ཞུ་ཡ་མེད་ཞུ་ཡ་ཡིན། གཉིས་པ་དེ་མི་རབས་གསར་པ་ཁྲོད་ལ་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་སོང་ཡག་གི་བཤད་སྲོལ་ཡོད་པ་ལྟར། ཨ་ནི་ད་རྩ་བའི་བྱུང་ན་ད་ལོ་ཁ་ཤས་ནང་ལ་བདེན་མཐའ་གསལ་བྱས་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་གོ་སྐབས་ཤར་མི་སྲིད་པ་ཡང་མ་རེད། གལ་སྲིད་དེ་ལྟ་བུའི་གི་རྨི་ལམ་དེ་གསལ་བོ་ང་རང་ཚོ་བཏང་པ་ནང་བཞིན་དུས་ཚོད་ཐུང་ཐུང་ནང་སྒྲུབ་མ་ཐུབ་པ་ཡོད་པ་ཡིན་ན། ཡང་ལོ་བརྒྱ་ཕྲག་ཁ་ཤས་ཀྱི་ཡང་བོད་ཀྱི་རིག་གཞུང་གི་ངོ་བོ་མི་ཉམས་རྒྱུན་འཛིན། རང་རེའི་མི་རིགས་ཀྱི་འདུ་ཤེས། སེམས་ཤུགས། ལྷག་བསམ། དེ་ཉིད་དེ་ཡང་རང་གི་སྐབས་ཐོག་སྐབས་དེ་གི་མིང་ཟིག་རག་ཡ་དང་རྒྱུ་ནོར་རག་ཡ་ཙམ་མ་ཡིན་པའི་གི་ལུགས་སྲོལ་ལྷག་བསམ་རྣམ་དག་གི་རྒྱལ་ཁབ་དང་མི་རིགས་བསྟན་པ་ཆབ་སྲིད་ཁེ་ཕན་ཆེད་དུ་ལས་ཀ་བྱེད་མཁན་གྱི་ནི་མི་རབས་གསར་བ་ཁྲོད་ལ་ཡང་གོ་བ་ཚད་དང་ལྡན་པ་བསྐྲུན་ཡ་ཆེད་དུ། དེ་གི་ད་ཡོ་བྱད་ཟེར་ན་མི་འདུག་ཆ་རྐྱེན་དང་པོ་དེ་བོད་ཡིག་ཤེས་ཡ་དེ་གལ་ཆེན་པོ་ཆགས་སོང་ཙང་། ད་ང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་གི་སྣེ་ཁྲིད་པའི་འོག་ལ་ཕ་རི་སི་གྲོང་ཁྱེར་གྱི་རྫོང་ཁག་21གི་གྲོང་ཁྱེར་སྤྱི་ཁྱབ་ཀྱི་མཐུན་འགྱུར་རོགས་རམ་འོག་ལ་བོད་ཡིག་སློབ་གྲྭ་ཅིག་གཟའ་ཉི་མ་ཆེད་ཀྱི་འཛིན་རིམ་གསུམ་གྱི་སློབ་གྲྭ་ཕྲུ་གུ་100ཙམ་ལ་བོད་ཡིག་འཛིན་གྲྭ་སློབ་གྲྭ་བསླབ་བཞིན་པ་ཡིན། མིང་ག་རེ་ཅིག་འབོད་པ་ཡིན་ན་དོན་དམ་པའི་སྐྱེས་བུ་དམ་པའི་དྲི་མེད་ཀུན་ལྡན་རྣམ་ཐར། གཟུགས་ཀྱི་ཉི་མ་ལ་སོགས་སྲོང་བཙན་སྒམ་པོའི་རྣམ་ཐར། དེ་འདྲ་གི་ལྷ་མོ་འཁྲབ་གཞུང་དེ་ཧྥ་རན་སི་གི་ནང་ཡུ་རོབ་ཀྱི་བོད་རིགས་ཚོགས་པ་ནང་ནས་ཧྥ་རན་སི་ནས་2013གི་ལོ་སྐྱབས་མགོན་རིན་པོ་ཆེ་རྒྱལ་བའི་འཁྲུངས་སྐར་དུས་ཆེན་ལ་འཁྲབ་ཐུབ་བྱུང་ཡོད་རེད། དེའི་རྩ་བའི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་ཟེར་ན། མི་རབས་གསར་བ་ཚོ་ལ་དེང་སང་གི་ནུབ་ཕྱོགས་ཀྱི་གར་གསར་བ་དང་གོམས་སྲོལ་ཟིག་བཏང་བའི་གཞས་གསར་བ། བརྗོད་བྱ་མང་ཆེ་ཆགས་སྡང་རྨོངས་གསུམ་སྐོར་རེད། དེ་མ་ཡིན་པའི་ཅིག་ང་རང་ཚོ་མི་རིགས་ཀྱི་བྱམས་སྙིང་རྗེ། གཞན་ཕན། ལས་རྒྱུ་འབྲས། འོ་དེ་འདྲའི་གི་ཅིག་གི་གཞས་ཚིག་ཡོད་ལྡན་པའི་གི་དེ་འདྲའི་གི་གཞས་དང་ཞབས་བྲོ་སྐྱེས་བུ་དམ་པའི་རྣམ་ཐར་འཁྲབ་སྟོན་བྱས་དེ་ལ་ཡང་འབད་བརྩོན་གྱིས་ད་ལྟ་ཟློས་གར་དེ་ཚགས་ཚུད་པོ་འགྲོ་དང་འགྲོ་བཞིན་པའི་ཁ་ཐུག་ཡིན། ད་དཀའ་ངལ་ཅིག་རང་ཡོད། དཀའ་ངལ་ཅིག་ཡོད་པ་དེ་ད་ལྟའི་ཆ་ལ་ཧྥ་རན་སི་བོད་རིགས་ཚོགས་པ་ལ་སྤྱི་ཁང་ཟེར་ཡ་ཞིག་རྫིག་རྫིག་ས་ཞིག་དེ་ཡོད་མ་རེད། དེའི་སྒང་ལ་འབྲེལ་ཡོད་ཁག་ལ་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། མ་འོངས་པ་ང་ཚོའི་དོན་གཅོད་རེད། བཀའ་ཤག་རེད། ཨ་ནི་གྲོས་ཚོགས་རེད། འཇར་མ་ནི་རིགས་ཀྱི་ཅིག་སློང་ཡག་གྲ་སྒྲིག་ཡོད། ཅིག་རེ་ཀོ་མེན་ཌེ་ཤན་འདྲ་ཅིག་གང་གོང་རིམ་ནས་དེ་འདྲའི་གི་ལས་གཞི་དེ་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པའི་བོད་ཀྱི་རྩ་དོན་དང་མཐུན་པའི་བོད་མི་ལ་ཕན་པའི་དེ་འདྲ་འཇར་མ་ནི་རིགས་ཀྱི་རྣམ་པ་ཚོ་ནང་ནས་སློང་ཡག་འཆར་གཞི་ཡོད། དེ་འདྲ་སོང་ཙང་ད་ལྟའི་དཀའ་ངལ་བཟོ་འདྲ་ཞིག་རེད། དེ་ཡང་གྲ་སྒྲིག་སྡུག་ས་བྱས་པའི་ལས་གཞི་གི་འཆར་གཞི་ཅིག་ལ་ངོས་འཛིན་ཞུ་གི་ཡོད། ཕན་ཐོགས་ཁ་བོ་རེད། ཧྥ་རན་སི་བོད་རིགས་ཚོགས་པའི་དེའི་ནམ་རྒྱུན་ང་རང་གི་འདས་པའི་ལོ་10་གྲས་ལ་འགོ་ཁྲིད་པའི་ཚོགས་གཙོ་ཐེངས་སྔ་མ་བྱས་པའི་འགོ་ཁྲིད་པའི་བོད་རིགས་ཚོགས་པ་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་གང་ཡིན་རེད་ཞུ་བ་ཡིན་ན། དེ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པས་སྣེ་བརྩམས་པའི་དབུ་མའི་ལམ་གྱི་སྲིད་བྱུས། བཙན་བྱོལ་སྤྱི་ཚོགས་ཀྱི་དུས་དུ་མར་ཚོགས་འདུ་རབ་དང་རིམ་པའི་ཚོགས་ཀྱིས་མི་མང་བསམ་ཚུལ་164གི་རྒྱབ་སྐྱོར་ཐོབ་པའི་གྲོས་ཚོགས་ཀྱི་སྤྱི་མོས་གཏན་འབེབས་བྱས་པའི་རྒྱ་ནག་གཞུང་ལ་འཛིན་པའི་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་ལ་ཧྥ་རན་སི་བོད་རིགས་མི་མང་གིས་100%ཐམ་པ་རྒྱབ་སྐྱོར་སྔར་བ་ཡིན་ན་བྱས་ཡོད་རེད། མང་བར་བྱེད་ཀྱི་ཡིན། དེ་ཡིན་པ་དེ་རྒྱུ་མཚན་ག་རེ་ན་ངོ་མ་95%རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཡིན་ཞུ་ཡ་ཡིན། དེ་ནས་ད་འཁྲབ་སྟོན་འདྲ་བོ། ངས་སྐད་ཆ་རྙོག་པ་རྙོག་པ་མང་པོ་བཤད་དྲགས་ན་དུས་ཚོད་ཟ་རོགས་རེད། གཙོ་བོ་འདི་འདྲ་སྐུ་ངོ་ཚོགས་གཙོ་དབུས་པའི་སྤྱི་འཐུས་རྣམ་པ་ཚོ་རེད། སྐུ་ངོ་དོན་གཅོད་ལགས་གནང་གི་རེད། དེ་ལ་ཆ་གསལ་བོ་ཞིག་ཨ་ནི་དོ་སྣང་ཆེན་པོ་ངང་ནས་གསན་རོགས་བྱས་ནས། དེ་རིང་རྩ་བའི་རེས་གཟའ་ཕུར་བུ་འཁེལ་དོ་རེད། མང་ཆེ་ལས་ཀ་ཡོད་རེད། ལས་ཀ་ཆེ་བོ་ཚ་བོ་ཡིན་ན་ཡང་ད་ཚོགས་ཁང་མ་གང་ཡག་ཐག་ཆོད་ཆེ་ལས་གནང་ཤག་དེ་འདྲ་སོང་ཙང་ངས་དངོས་གནས་སྙིང་ཐག་པ་ནས་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་པའི་གི་གནས་སྟངས་དེ་ཛ་དྲག་ཡིན་པ་ད་བདེ་སྡུག་གི་གནས་ཚུལ་དེ་ཚོ་ཅིག་བདེ་བ་སྡུག་བསྔལ་ད་ཞུ་ས་དེ་ལ་ཡ་ཅིག་གང་ཐུབ་ཐུབ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་ད་རེས་སྤྱི་འཐུས་རྣམ་པ་ཚོ་ཕེབས་བྱས་ནས་གི་བསྐྱར་དུ་དེ་གནང་དུས་ང་ཚོས་གི་ནམ་རྒྱུན་ཞུས་པ་དེ་ལ་ཡ་རྒྱབ་སྣོན་ཞེ་དྲག་ཞེ་དྲག་ཤུགས་ཆེན་པོ་བྱུང་བ། གནས་སྟངས་མང་པོའི་ཐོག་ལ་འོ་ད་དེ་ཚོ་བས་ཞེ་པོ་ཅིག་གི་གསལ་པོ་ཆགས་ཡག་གི་ཆེད་དུ་ད་དུང་གསལ་སྐྱོར་ཐེབས་ཡག་གི་གནས་བབ་དེ་ཞེ་དྲག་ཡག་པོ་འདུག་བྱུང་གནང་སོང་། བྱེད་དུས་སྤྱི་འཐུས་རྣམ་པ་ཚོ་སྐུ་ངལ་འཛེམ་མེད་ཀྱི་ཐུགས་ཆིབས་བསྒྱུར་བསྐྱངས་པ་རེད། ཞོར་འཕྲོས་ལ་བོད་རིགས་མང་ཚོགས་ཚོ་མཇལ་ནས་བླང་དོར་གྱི་བཀའ་སློབ་གནང་ཡ། ཆབ་སྲིད་ཀྱི་ཡ། ད་ང་ཚོའི་བྱེད་སྒོ་ལམ་སྟོན་ཐོག་ལ་རེད། ཆོས་དང་འཇིག་རྟེན་གྱི་ཐོག་ལ་རེད། ང་རང་ཚོའི་བོད་མི་གཅིག་ཡིན་པའི་ཆ་ནས་ཀྱི་ལས་འགན་ག་རེ་འཁྱེར་དགོས་ཀྱི་འདུག་ང་ཚོའི་གི་བོད་དོན་གནས་ཚུལ་དང་ང་ཚོའི་གི་བདེ་སྡུག་འདི་གཞིས་ལུས་སྤུན་ཟླའི་གི་རེ་བ་བརྒྱབ་བཞིན་པ་འདི་ཕྱིའི་མི་གཅིག་པོ་ལ་ང་ཚོ་རེ་བ་བརྒྱབ། ང་རང་ཚོ་གི་བྱེད་དགོས་ཀྱི་མེད་པའི་རྣམ་པ་ལྟ་བུ་མ་ཡིན་པ་བྱས་ནས་ང་རང་ཚོ་ལ་ལས་འགན་དེ་ལས་ཆེ་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་ཡ་བྱེད་ཕྱོགས་ཀྱི་ཐོག་ལ་ཡ་ཅིག་ལམ་སྟོན་གྱི་བཀའ་སློབ་བགྲོ་གླེང་དོད་གསུམ་གྱི་ཐོག་ལ་ང་ཚོ་ག་འདྲས་གནང་དགོས་ཀྱི་འདུག་བསམ་བློ་ག་འདྲས་བཏང་དགོས་ཀྱི་འདུག་དགོངས་པ་བཞེས་སྟངས་རེད། ལས་འགུལ་སྤེལ་སྟངས་རེད། ཐབས་ཤེས་བྱེད་སྟངས་ཐོག་ལ་ག་རེ་ག་རེ་ཞུ་དགོས་ཀྱི་ཡོད་དེ་ཚོའི་ཐོག་ལ་ཡང་ལམ་སྟོན་བཀའ་སློབ་ཏུ་གནང་ཡ་ཡོད་པ་སོང་ཙང་ཨ་ནི་ས་གནས་ག་པར་ཕེབས་པ་ཡིན་ནའི་མང་ཉུང་ལ་མ་ལྟོས་པའི་གི་བོད་རིགས་ག་པར་ཡོད་ས་དེ་ལ་ཡང་ཁོང་སྤྱི་འཐུས་རྣམ་པ་ཚོས་གི་བཀའ་སློབ་གནང་ཡ་གི་ལས་འགན་དེ་ད་གལ་ཆེ་ཡ་ཅིག་རིམ་པ་གཉིས་པ་དུ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ལ་དེར་བརྟེན་གོ་སྒྲིག་ཞུས་པ་སོང་ཙང་ཨ་ནི་སྐུ་ངོ་སྤྱི་འཐུས་ཚོགས་གཙོ་མཆོག་གི་བཀའ་སློབ་དེའི་གཞུག་ནས་སྤྱི་འཐུས་རྣམ་པ་ཚོས་ཀྱི་སྐར་མ་10ནས་15 10ནས་15ད་བརྗོད་གཞི་འདྲ་མིན་ཐོག་ཏུ་བཀའ་སློབ་གནང་གི་རེད། བྱས་ཙང་བཀའ་སློབ་དེ་གྱད་དེ་གནད་འགག་ཡོད་པ་ང་རང་ཚོ་འདི་ད་ཁ་ཐོར་བྱས་ནས་དུས་དང་རྣམ་པ་ཀུན་ཏུ་ནས་ཟང་ཟིང་གི་ལས་ལ་རོལ་བསྡད་ཀྱི་ཡོད་པ་སོང་ཙང་དེ་རིང་དེ་ལ་ཡང་བཞུགས་སྒར་ནས་ཆེད་དུ་མངགས་ནས་མཛད་གཙོ་རྣམ་པ་ཚོ་ཕེབས་པའི་སྐབས་ལ་ཨ་ནི་ཡང་ཅིག་ལམ་སྟོན་དང་བཀའ་སློབ་གནང་སྟངས་དང་ཅིག་འགྲོ་སྟངས་དེ་ཚོ་ཐོག་ལ་ཏོག་ཙམ་ང་ཚོ་གསལ་ཆ་ཐེབས་ཡ་དང་བྱུང་ན་ལུས་པོ་རྙིང་པ་ལ་ཡང་བསམ་བློ་གསར་པ་བཅུག་ཐུབ་ཡ་གི་ཁྱད་པར་ཏན་ཏན་ང་ཚོ་ཐོན་ཐུབ་ཡ་ཅིག་ཡོང་མདོག་ཁ་པོ་རེད། བྱས་ན་དེ་འདྲས་སོང་ཙང་ད་གིན་ཚོགས་གཙོ་གིས་བཀའ་གནང་བ་གཞིར་བཟུང་རྣམ་པ་ཚོས་བཀའ་སློབ་དེ་གསན་དགོངས་ཡག་པོ་གནང་གི་འདུག་དེ་རིང་དེའི་ཆེད་དུ་ད་རྣམ་པ་ཚོས་དེ་འདུ་འཛོམས་གནང་བ་སོང་ཙང་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་བཀའ་སློབ་ག་རེ་གནང་གི་ཡོད་པ་དེ་ད་བུམ་པ་གང་བྱོའི་ཚུལ་དུ་བས་ག་ཚད་ཅིག་འཇུག་ཐུབ་པ་ཞིག་འཇུག་པ་དེ་ད་སང་ཉིན་ནས་བཟུང་སྟེ་ལག་ལེན་ལ་བསྟར་ཕྱོགས་ཐོག་ཏོག་ཙམ་བསམ་བློ་བཏང་ཐུབ་ཡ་ཡོད་པ་ཞིག་ མ་འོངས་པ་ལ་ཡ་བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ཁག་གི་ལས་འགུལ་ཅིག་སྤེལ་ཡོང་དུས་ཏོག་ཙམ་ཅིག་སྔར་ལས་ལྷག་ཙམ་ཅིག་ནུས་པ་ཐོན་ཐུབ་ཡ་ཡིན་པ་ཅིག་དགོངས་པ་བཞེས་ཕྱོགས་ཀྱི་ཐོག་ལ་ཁྱད་པར་ཏན་ཏན་སླེབས་ཐུབ་ཡ་ཅིག་བྱུང་བ་ཡིན་ན། ལྷན་རྒྱས་ཚོ་འདིའི་ཚོགས་འདུ་ལ་ད་རེས་ཆེད་མངགས་ད་ཁ་ཤས་ལས་ཀ་ནས་སྙིང་རྗེ་གཡོལ་ནས་འདིར་ཚུར་ཕེབས་པ་ཡོད་ཀྱི་རེད། ཁ་ཤས་ལས་ཀ་ལ་དགོངས་པ་ཞུས་ཡོད་ཀྱི་རེད། སྐྱག་རྫུན་བཤད་ནས་ཞུས་ཡོད་ཀྱི་རེད། ཁ་ཤས་ཆེད་དུ་མངགས་ནས་དུས་ཚོད་སྟོང་པ་ད་རེས་ཐོན་ཅིག་གང་ལྟར་ཆེད་མངགས་འདིར་ཕེབས་པ་སོང་ཙང་འདི་ཕེབས་གོ་ཆོད་པ་ཅིག་གནང་རོགས་གནང་། དེ་འདྲས་བྱུང་པ་ཡིན་ན་སྐུ་ངོ་སྤྱི་འཐུས་རྣམ་པ་ཚོའི་སྐུ་ངལ་འཛེམ་མེད་ཀྱི་ད་དཔེ་མཛད་རིམ་གཅིག་གི་གཞུག་གུ་གཅིག་གཅིག་གི་གཞུག་གུ་གཅིག་མཐུད་བཞིན་འདུག་ཕེབས་ཀྱི་ཡོད་པ་སོང་ཙང་དེ་ག་ཚོའི་སྐུ་ངལ་ཆེན་པོ་བྱུང་པ་དེ་ཡང་ཨ་ནི་དོན་གོ་ཆོད་པ་ཅིག་ང་ཚོ་ཏན་ཏན་ཡོང་ཡག་གི་རེ་བ་ཡོད་རེད། དེ་འདྲའི་ཐོག་ལ་ཚང་མས་ཆུང་མས་གནང་རོགས་གནང་། བཀའ་སློབ་གྲུབ་ཚར་བའི་གཞུག་གུ་དྲི་བ་དྲིས་ལན་ད་ཕྱག་ཚོད་ཕྱེད་ཀ་འདུག་སྐར་མ་45་འདུག་ང་ཚོའི་དུས་ཚོད་དང་བསྟུན་ནས་རྣམ་པ་ཚོས་ཀྱི་དེའི་ཐོག་ལ་དོ་དབྱིངས་ག་ཚོད་ཅིག་སླེབས་ཀྱི་འདུག་བཀའ་སློབ་གནང་ང་དེ་ག་ཚོད་ཅིག་མཇུག་བསྡད་ཤག་དེའི་ཆེད་དུ་ཡར་ཞུ་མ་གནང་གི་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་ཞིག་དུས་ཚོད་ཞིག་གནང་གི་རེད། དྲི་བ་དྲིས་ལན་ཞུ་དགོས་ཡ་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་ཡིན་ན། བཀའ་སློབ་གང་གནང་ང་དེ་གསལ་པོ་ཆགས་དང་མ་ཆགས། སྒྲུབ་ཐུབ་དང་མི་ཐུབ་སོ་སོས་ཀྱི་ད་བྲོ་བ་མྱངས་ནས་གོ་བ་རྟོགས་ནས། ནམ་རྒྱུན་ལྡན་ནས་ཐུགས་སྣང་གནང་མཁན་ཡིན་པ་ཡིན་ན་གཅིག་ཡོང་གི་མེད་པ་གཉིས་ཡོང་གི་མེད་པ་འགྲོ་སྟངས་གནས་སྟངས་གང་ཅིའི་ཆ་ནས་ཁྱད་པར་ཡོང་གི་ཡོད་པ་ཡིན་ན་ད་རིང་བཀའ་སློབ་དེ་གནང་ནས་གསལ་པོ་ག་ཚོད་ཆགས་ཀྱི་འདུག་ཡང་བཀའ་སློབ་ཁ་ཤས་རྣམ་པ་ཚོས་ཀྱི་དགོངས་པ་བཞེས་སྟངས་དེ་དང་བཀའ་གནང་ཡ་གཉིས་ལ་ཡང་ཁྱད་པར་ཅིག་ཡོང་གི་ཡོད་པ་ཡིན་ན་དེ་དོགས་པ་རྣམ་རྟོག་དེ་སེལ་དགོས་ཀྱི་ཡོད་རེད་མ་གཏོགས་དོགས་པ་རྣམ་རྟོག་དེ་ཁྱེད་ཀྱི་ཕར་ལ་ཕྱིན་པ་ཡིན་ན་སང་ཉིན་གནངས་ཉིན་གོ་ནོར་ཐེབས་ཡ་གི་ཉེན་ཁ་ཞེ་པོ་ཡོང་གི་རེད་བསམ་འདུག་དེ་འདྲས་མ་ཡོང་ཡག་གི་ཆེད་དུ་གནང་དགོས་ཡ། ད་ཡང་རྣམ་པ་ཚོ་འདིར་ཕྱི་ལོགས་ལ་བསྡད་ནས་ང་ཚོ་ཚང་མ་བོད་པའི་གི་མགྲིན་ཚབ་པ་བྱས་ནས་གནས་བསྡད་ཀྱི་ཡོད་པ་སོང་ཙང་། བོད་པའི་གནས་ཚུལ་ཐོག་ལ་ག་རེ་ཡོང་གི་ཡོད་རེད། བོད་དོན་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། ཚང་མས་དྲིས་པའི་སྐབས་ལ་ང་ཧ་གོ་མ་བྱུང་ཟེར་གསུང་ཡ་ཕལ་ཆེར་ལབ་པ་ཡིན་ན་དེ་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་སོ་སོ་གང་ཡོད་པ་དེ་རང་གི་ནམ་རྒྱུན་ལྡན་ཕྱག་ལས་གནང་སའི་གི་མི་མང་དེ་གས་དེ་མི་རིགས་ག་འདྲས་ཡིན་པ་ན་དེ་ལ་གསུང་དགོས་ཀྱི་ཡོད་པ་སོང་ཙང་ཨོ་ད་དེ་ཚོའི་ཐོག་ལ་ཡ་ཁྱད་པར་ག་རེ་སླེབས་ཀྱི་འདུག་སྐུ་ངལ་ག་རེ་འཕྲད་ཀྱི་འདུག་བ། མཚམས་ང་རང་ཚོའི་མང་གཙོའི་འགྲོ་ལུགས་ཀྱི་ཆ་ནས་ཡང་ཅིག་འདི་བ་ཅིག་རྡ་རམ་ས་ལའི་ད་མཛད་གཙོ་ཚོ་དང་གཞུང་གི་གནང་སྟངས་ཀྱི་ཆ་ནས་ཡང་འགྲིག་མ་འགྲིག་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་གནང་སྟངས་ཀྱི་འགྲིག་མ་འགྲིག་ང་རང་ཚོ་ས་གནས་ས་ཐོག་གི་གནས་བབ་ཀྱི་ཆ་ནས་ཡང་ཕྲན་བུ་ཅིག་གི་ཅིག་རིང་ས་ལ་རིང་དྲགས་མཁན་ཐུང་ས་ལ་ཐུང་དྲགས་མཁན་ཡོད་པས་ན་རིང་ཐུང་སྙོམས་ཐུབ་ཡག་གི་ཡང་དགོངས་འཆར་དེ་འདྲའི་སྤྱི་པའི་དགོངས་འཆར་དེ་འདྲ་ཡོད་ན་ཏན་ཏན་ཡག་པོ་ཡོད་རེད་བསམ་འདུག་དེ་འདྲའི་གི་ཡང་ཅིག་མཚམས་མཚམས་ཅིག་ད་རེས་སྤྱི་འཐུས་རྣམ་པ་ཚོ་ཕེབས་པའི་སྐབས་ལ་གལ་ཆེན་པོ་གི་ཆབ་སྲིད་ཀྱི་ཐོག་ལ་ང་ཚོ་མཚམས་མཚམས་ཆ་ང་ཆུང་ངེ་ལ་ཡང་གནས་ཚུལ་སླེབས་བསྡད་ཀྱི་འདུག་དེ་འདྲའི་ལྟ་བུ་མ་ཡིན་པའི་གནད་འགག་ཆེན་པོའི་དགོངས་འཆར་གནང་ཡ་ཡོད་པ་ཡིན་ན་ད་རེས་དེ་བླ་མ་མཇལ་ཐོག་ལ་ཆོས་ཞུས་བྱས་པ་རེད། ཨ་ནི་དུས་ཚོད་རན་པོ་འཚམ་པོ་ཞུ་ས་ཡག་པོ་ཡོད་བསྡད་མཁན། ད་དེའི་སྐོར་མ་ཞུས་པ་བྱས། ཨ་ནི་སང་ཉིན་ནས་འདི་ནས་མར་འདོན་བྱས་ནས་ཐང་ཀ་སྟོང་པའི་ནང་ལ་གསུངས་བྱས་བསྡད་པ་ཡིན་ན། དེ་དོན་དག་འགྲུབ་ཡ་ཁྱོན་ནས་མེད་པ་ཅིག་སོ་སོ་སོ་གི་ཅིག་གཅིག་བྱས་ན་ཅིག་ཁོག་པའི་ནང་གི་ན་ཚ་འདོན་གྱི་ཡོད་ན་མ་གཏོགས་ཁོ་གི་དོན་དག་འགྲུབ་ཡ་དང་ཕན་ཐོགས་ཡ་གནས་ཚུལ་ཞེ་དྲག་ཅིག་སླེབས་ཐུབ་ཀྱི་མ་རེད་བསམ་གི། བྱས་ཙང་དེ་འདྲས་སོང་ཙང་དེ་རིང་དེ་ང་རང་ཚོའི་གི་ད་སྐུ་ཚབ་མཛད་གཙོ་རྣམ་པ་ཚོ་ཕེབས་བསྡད་ཀྱི་ཡོད་པ་ཡིན་ཙང་ལྷན་རྒྱས་ཚོ་ཡང་དེ་འདྲས་གི་ཅིག་སོ་སོའི་གི་མང་གཙོའི་འགན་འཁྱེར་བའི་ཐོག་ནས་ཡང་དེ་འདྲས་ཀྱི་ཅིག་དགོངས་འཆར་དང་ཨ་ནི་ཅིག་དོགས་སེལ་གནང་ཡ་དང་དེ་འདྲས་ཡོད་པ་ཡིན་ན་དེའི་ཞུ་སའི་གླེང་སྟེགས་དེ་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོས་དེ་རིང་འདིར་བཀའ་སློབ་གང་གནང་པ་དེ་གསན་བཞེས་ཡག་པོ་ཅིག་གནང་ནས་ད་ལྟ་འདིར་གང་ཕེབས་ཡོད་པ་དེ་གྱད་དེ་ཞུ་བ་ཚོགས་འདུ་གྲོལ་ཡོང་དུས་དེ་ལས་མང་བ་མེད་ནས་ཉུང་བ་མ་སོང་ཡ་ཅིག་གནང་རོགས་གནང་ཞུ་གི་ཡིན། དེ་རིང་རྣམ་པ་ཚོ་མཇལ་བ་ཞེ་དྲག་དགའ་པོ་བྱུང་། དེ་ཡིན་ཙང་མཐའ་དོན། ད་ནང་བཞིན་གྱི་དེ་སྦར་སེལ་དོན་གཅོད་དང་ལས་བྱེད་བོད་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས། གཞན་ཚོགས་སྡེ་ཁག་གི་ལས་ཀྱི་སྣེ་མོ་བ་དང་ཨ་ནི་ལས་ཀྱི་ག་ཚོད་རེད་ད་དེ་པེ་རིས་ཀྱི་ནང་བཞུགས་མཁན་གྱི་བོད་པ་ཚང་མ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ང་ཚོ་དེ་བཅར་མཁན་ལྔ་དེའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་ཞུ་ཡ་ཡིན། ངས་ཁྱེད་ཚོ་ཞེད་སྣང་འདྲ་བོ་ཞིག་ཏོག་ཙམ་སློང་དགོས་བསམ་སྟེ་ཡིན་ནའི་གོང་འོག་གསུང་གྲུབ་སོང་། ངས་ད་སྤྱི་འཐུས་རྣམ་པ་ཚོས་ཆུ་ཚོད་རེ་རེ་རེ་གསུང་ཡ་རེད་ཟེར་ཞུ་དགོས་བསམ་སོང་། འདི་ལབ་དུས་སྤྱི་འཐུས་བཞི་ཡོད་དུས་ཙམ་པ་ཆུ་ཚོད་4་ཆགས་འགྲོ་ར། འདི་སྒང་ལ་ང་ཚོ་ཆུ་ཚོད་2་ཞིག་དྲི་བ་ཞིག་ལན་བྱས་ན་ཕལ་ཆེར་མཚན་ཆུ་ཚོད་12་བར་དུ་ག་ས་རེད་ཞུ་དགོས་བསམ་སྟེ། ཡིན་ནའི་སྐུ་ངོ་སྐར་མ་10་15་གསུང་གྲུབ་སོང་། ཨ་ནི་ང་ཞེད་སྣང་ལངས་ཡ་དེ་བྱུང་མ་སོང་ད། བྱས་ཙང་ངས་ད་ལྟ་འགོ་སྟོད་དེ་མང་པོ་ཞིག་བཤད་མ་དགོས་བྱས་ན་བསམ་འདོད་ཡོད། ད་ནམ་རྒྱུན་ང་གཅིག་པུ་འགྲོ་བསྡད་ཀྱི་ཡོད། དེ་ཡིན་པའི་སྐབས་ལ་ད་ང་མ་བཤད་རང་བཤད་རེད། ད་རིང་ང་དེ་རོགས་མང་པོ་ཡོད་རེད། ཨ་ནི་སྔོན་མ་དེ་བ་པེ་རིས་ལ་ད་ཐེངས་མ་གསུམ་ཞིག་གསུམ་བཞི་ཞིག་བཅར་ཡ་གོ་སྐབས་བྱུང་ཚར་བ་རེད། ཨ་ནི་ཁག་ཅིག་སྔོན་མ་ནས་ང་ཚོ་མཇལ་བསྡད་ཡོད་རེད། ད་ཡིན་ནའི་2009་རེད་10་རེད་ཅིག་དེ་བ་ཡོང་པའི་སྐབས་ལ་ཡ་ཧྥ་རན་སི་ད་ཕལ་ཆེར་མི་500་ཙམ་མ་གཏོགས་ཡོད་མ་རེད་ཟེར་ཡ་སོ་ཞིག་ དེ་འདྲ་ཞིག་གོ་བསྡད་པ་རེད། ད་ད་ལྟའི་གནས་སྐབས་སུ་མི་2000་བརྒལ་བའི་གི་ད་གནས་སྟངས་དེ་འདྲ་ཆགས་བསྡད་ཡོད་དུས་ཙམ་པ་ཡང་མང་པོ་ཅིག་ད་ལྟ་བར་དུ་ང་ཚོ་མ་མཇལ་བ་དེ་འདྲ་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་གོ་སྐབས་འདི་ཟིན་བྱས་ད་གང་ལྟར་ད་ངས་ངོ་བསྟོད་དེ་ལ་ཡ་རྩེད་མོ་རེ་ཞིག་རྩེ་བ་རེད། དེ་ཡིན་ནའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་གང་ལྟར་ང་ཚོ་བོད་ནང་ལོགས་ཀྱི་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་དང་། ང་ཚོ་བཙན་བྱོལ་ནང་ལོགས་ཡིན་པ་ཡིན་ནའི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཆ་རང་ཚོ་མང་པོ་འདུག་ཅིག་དེ་ནས་ཚུར་ཕེབས་ཡོད་རེད། ད་ནང་བཞིན་ཁ་སང་སྦེལ་ཇམ་གྱི་བོད་རིགས་ཚོགས་པའི་ཚོགས་གཙོས་གསུང་ཡ་བྱས་པ་ཡིན་ན་ད་ལོ་ཕྱི་ཟླ་དང་པོ་ནས་ད་ལྟ་བར་དུ་ཕལ་ཆེར་མི་300་ལྷག་ཅིག་སླེབས་ཤག་ཟེར་ཡ་གནས་ཚུལ་དེ་ཡོང་གི་འདུག་ད་ཨ་ནི་ལུང་པ་གཉིས་ནང་ལོགས་ལ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་ན་ལུང་པ་གཞན་པ་ཚོའི་ནང་ལོགས་ལ་དེ་དེ་བཞིན་གྱི་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་མ་འོངས་པ་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་འདྲ་པོ་ཞིག་ཆགས་ས་རེད། དེ་ལ་དཔག་པའི་གི་ད་ལྟ་ནས་ང་ཚོ་ཅིག་གྲ་སྒྲིག་འདྲ་པོ་ཞིག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་བོད་མི་བོད་མི་རིགས་འདི་དེ་འཛམ་བུ་གླིང་ད་ས་ཁུལ་འདྲ་མི་འདྲ་ནང་མར་གྲམ་འགྲོ་བའི་སྐབས་དེ་མ་འོངས་པ་ང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་དང་གོམས་གཤིས་མི་རིགས་ཀྱི་ངོ་བོ་དེ་ཚོ་དེ་ག་དེ་སྲུང་སྐྱོབ་འདྲ་བོ་ག་འདྲས་བྱེད་ཐུབ་ཀྱི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ཀི་ལོ་མི་ཊར་གྲུ་བཞི་མ་གཅིག་མེད་སའི་ས་ཆ་གཅིག་ནས་འཛམ་བུ་གླིང་ཡོངས་རྫོགས་ལ་ཡང་འབྲེལ་བ་ཅིག་བཞག་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་བར་གྱི་འབྲེལ་ལམ་ཚོ་མ་འོངས་པ་ག་འདྲ་ཞིག་ཡོང་དགོས་རེད། དེ་ཚོའི་ཐོག་ལ་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་ཅིག་བཙུགས་བཞག་ཡོད། ཨ་ནི་རིམ་པས་རིམ་པས་ད་ལྟ་བོད་རིགས་ཚོགས་པ་དང་ད་ཁོང་ཚོ་འབྲེལ་ཡོད་ཚང་མ་ལ་ཡང་ད་ལྟ་ཕྱག་བྲིས་ཅིག་འབྱོར་བསྡད་ཡོད་རེད། དེའི་ཚོགས་ཆུང་དེའི་ནང་ལོགས་ལ་ཡང་སྐུ་ཞབས་དབང་ཆེན་ལགས་དེ་ནང་ཡོད། དེ་ཚོའི་རིམ་པས་རིམ་པས་ཀྱི་ཡང་ང་ཚོ་ག་འདྲས་བྱེད་དགོས་འདུག་དེའི་ཐོག་ལ་ཡང་གོ་བསྡུར་རྣམ་པ་ཚོའི་ནང་ལོགས་ལ་གནང་རོགས་གནང་ལ་ང་ཚོའི་བསམ་བློ་མང་པོ་ཞིག་བཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་འདི་ཅིག་ཞུ་འདོད་བྱུང་། ད་དེ་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་འདི་ནང་ནས་སོང་ན་ངས་མང་ང་ཅིག་དྲི་བ་དྲིས་ལན་སྐབས་ལ་ཡ་ངས་འགན་འཁྱེར་བཞག་ན་བསམ་པ་རེད། དེ་དུས་ད་ངོ་སྤྲོད་ད་གིན་ཡུད་ཙམ་ཅིག་བྱུང་བ་རེད། ད་ཏོག་ཙམ་རྒྱབ་ལྗོངས་ཏོག་ཙམ་མཁྱེན་པ་ཡིན་ན་ཨ་ནི་ཡང་ཏོག་ཙམ་མ་འོངས་པ་མ་མཇལ་ཡ་དེ་ཡང་ཁྱད་པར་འདྲ་ཞིག་མེད་འགྲོ་བསམ་བྱས། ང་ཚོ་གཡས་གཡས་ངོས་ལ་ཡ་ད་ལྟ་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ད་ལྟ་སྐབས་གསུམ་པ་རེད། ད་ལོ་12་ལྷག་ཅིག་སྤྱི་འཐུས་གནང་བ་རེད། ཨ་ནི་ཁོང་ད་ལྟ་སྤྱི་འཐུས་མ་གནང་གོང་ལ་ཡང་ལོ་27་ལྷག་ཅིག་བོད་སློབ་འཛིན་ཚོགས་དང་ཨ་ནི་བོད་ཕྲུག་ཁྱིམ་སྡེ་གཉིས་ནང་ལ་ཡང་དགེ་རྒན་གྱི་ཕྱག་ལས་གནང་བྱས་ད་ག་འདྲ་སྤྱི་ཚོགས་ཀྱི་ཞབས་ཞུ་ལོ་མང་པོ་ཞེ་པོ་ཅིག་གནང་མྱོང་མཁན་ཅིག་འདུག་བཞིན་ཆགས་བསྡད་ཡོད་རེད། ཨ་ནི་དབུས་གཙང་ཚོགས་པའི་གི་ཚོགས་གཙོ་གནང་མྱོང་བ་རེད། ད་དེ་འདྲ་ཅིག་སྙིང་བསྡུས་ཞུས་པ་ཡིན་ན་དབུས་གཙང་གི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་བྱས། ཨ་ནི་སྤྱི་འཐུས་ཨེམ་ཆི་མཁྱེན་རབ་ལགས་91་དེ་བ་བོད་ནས་ཚུར་ཕེབས་རེད། བོད་ནས་ཚུར་ཕེབས་རྗེས་མདོ་སྨད་ནས་རེད། ཨ་ནི་སྨན་རྩིས་ཁང་ལ་ཡ་སློབ་སྦྱོང་གནང་། ཨ་ནི་སྨན་རྩིས་ཁང་ལ་ཡ་རིམ་པས་ཀྱིས་སྨན་ག་ཚོད་ད་སྨན་པ་གནང་ཡ་དང་། ཨ་ནི་སྨན་རྩིས་ཁང་ལ་ཡ་ད་ལྟ་སྨན་གྱི་མཐོ་སློབ་ཀྱི་ད་ལྟ་བར་དུ་ད་སློབ་སྤྱི་གཞོན་པའི་འགན་འཁྱེར་བྱས། ཨ་ནི་བོད་སྐད་སློབ་ཁྲིད་གནང་ཡ་གཙོས་པའི་གི་ཨ་ནི་འཛིན་སྐྱོང་གི་ཕྱག་ལས་གནང་ཡ་དེ་འདྲ་བྱུང་ཡོད་རེད། ཨ་ནི་དེའི་སྔོན་གྱི་འོས་བསྡུ་ལས་རིམ་གྱི་སྐབས་དེ་ཨེམ་ཆི་ལགས་འོས་བསྡུ་འགན་འཛིན་ལས་འཕར་གྱི་འགན་ཡང་བཞེས་ཡོད་རེད་ཟེར་ནས་ད་ག་ད་ད་ལྟ་བར་དུ་ཨེམ་ཆི་ལགས་ཡིན་པ་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ཆ་ཚང་ཅིག་ཕྱག་ལས་གནང་བྱས་བཞུགས་བསྡད་མཁན་མ་འོངས་པའི་མི་རབས་སྐྱེད་སྲིང་བྱེད་མཁན་གྱི་ད་ཁོང་རྣམ་པ་གཉིས་སུ་རུ་ཕྱིན་པ་ཡིན་ན་ད་དགེ་རྒན་གྱི་ཕྱག་ལས་གནང་བྱས་འདུག་བཞིན་བྱུང་བ་རེད། རྒན་ཨ་ཀྲུག་ཚེ་བརྟན་ལགས། ད་ངས་ང་ཚོ་རྐུབ་བཀྱག་ཏོག་ཙམ་ཆེ་ཙམ་བྱུང་ན་བསམ་སོང་། འདི་བར་དུ་རྐུབ་བཀྱག་ཆག་ཆག་ཟེར་ན་དཀའ་ངལ་འཕྲད་ཀྱི་རེད་པ། ད་ང་ཚོ་བསྟན་བཤིག་རང་རྩེ་དེ་བར་ད་ང་ཚོ་ང་དེ་ག་དེ་ཁྱོད་ནི་ད་གཅིག་གཅིག་རྙེད་གོ་རྒྱག་གཉིས་གཅིག་བྱས་བྱས་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་རྩེད་མོ་རྩེ་གི་རྩེ་གི་གད་མོ་ཤོར་ཤོར་བྱས་འགྲོ་བསྡད་རེད། ཨ་ནི་ཁ་ལག་ཡག་པོ་ཟ་རེད། རྒན་ཨ་ཀྲུག་ལགས་དགེ་ལུགས་སྤྱི་འཐུས་རེད། 1991་ཡང་བོད་ནས་ཚུར་ཕེབས་བྱས་མ་གིའི་འབྲས་སྤུངས་སྒོ་མང་ནང་ལ་ཡ་ཨ་ནི་ད་ནང་ཆོས་སློབ་གཉེར་གནང་ཡ་ཚུར་གནང་བྱས་ད་ལྟའི་ད་དགེ་བཤེས་གཏོང་སྒོ་བཏང་ཡ་དགེ་བཤེས་བཏང་ཡ་ཚུར་གྲ་སྒྲིག་གནང་དང་གནང་བཞིན་པ་ཚུར་བཤད་བྱས་ནས་2000་ལོར་ཕར་བོད་ཅིག་ཡང་བསྐྱར་ཕེབས་ཡ་གི་གོ་སྐབས་ཅིག་བྱུང་རེད། ཁྱེད་རང་ཚོ་ཆབ་སྲིད་ནམ་རྒྱུན་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན་ཨ་ཀྲུག་ལགས་མཁྱེན་གྱི་རེད། ག་རེ་ཟེར་ན་ ཁོང་གི་ཨ་ཞང་ལགས་རོང་རྒྱས་ཨ་གྲགས་ད་སྐད་གྲགས་ཆེན་པོ་བྱུང་རེད་པ། རོང་རྒྱས་ཨ་གྲགས་ཀྱི་ཚ་བོ་རེད། དེ་ཡིན་དུས་ཙམ་པ་ད་ཆབ་སྲིད་དང་གང་ཅིའི་ཐོག་ལ་ཡ་ཐུགས་སྣང་ཆེན་པོ་གནང་མཁན་ཅིག་རེད། ཨ་ནི་གྲོས་ཚོགས་ནང་ལ་བཀའ་སློབ་གནང་བའི་སྐབས་ལ་ཡ་རྒྱང་བསྒྲགས་དགོས་ཀྱི་ཡོད་མ་རེད། ད་རིང་ང་ཚོ་སྒུག་ཐུབ་མི་འདུག་ད་ཡ་ད། ཨ་ནི་སྐུ་ཞབས་དབང་ཆེན་ལགས་ནི་ད་ཁྱེད་ཚོ་ཚང་མ་ཤེས་ཀྱི་རེད་པ། སྐུ་ཞབས་ཡར་བཞེངས་ན་ལམ་སང་ཁོ་རང་ཨོ་ལགས་གསུངས་རེད་ད། ཨོ་ཁེ་ས་ཆ་ཡར་ལོག་ཚང་མ་ལ་གད་མོ་རེ་བཞག་རེད། ཨ་ནི་ད་སྐུ་ཞབས་བོད་ཀྱི་བྷར་སི་ལོ་ན་བཞུགས་ཡོད་རེད། ག་ས་དེར་དེ་འདི་བྱས་རྗེས་ད་ལྟ་བར་དུ་སྤྱི་ཚོགས་ཀྱི་ཞབས་ཞུ་དཔེ་མི་སྲིད་ཀྱི་ཕན་ཐོགས་ཞིག་བྱུང་བསྡད་ཡོད་རེད། ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ན་སྤྱི་བཏང་གི་ད་སི་པེན་འདྲ་བ་ཡིན་ན་དཔལ་འབྱོར་སྤྱི་བཏང་སྤྱི་ཡོངས་ཀྱི་ད་ཡོ་རོབ་ཀྱི་གནས་སྟངས་དཔལ་འབྱོར་གནས་སྟངས་སྐྱོ་བོ་རེད། ལྷག་པར་དུ་སི་པེན་ཚོ་འདྲ་བོ་ཅིག་ཡིན་ན་དཔལ་འབྱོར་གྱི་གནས་སྟངས་ཁག་པོ་རེད། དེ་ཡིན་ནའི་ཅིག་བོད་མི་སློབ་ཕྲུག་རེད། རྒན་འཁོགས་རེད། བདག་པོ་མེད་པ་དེ་འདྲའི་1000་ལྷག་ཅིག་ལ་ཡ་རོགས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་ལྟ་སྤྱི་འཐུས་གནང་པའི་སྐབས་འགྲོ་ཞུས་པ་ཡིན་ནའི་ཨ་ནི་སྤྱི་པའི་དོན་དག་ལ་ཡ་དུས་ཚོད་གང་བཏང་ཐུབ་ཐུབ་ཅིག་བཏང་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། བར་ལམ་དེ་བདེན་པའི་སྨན་བཅོས་སྤྱི་འཐུས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཟླ་བ་གཉིས་ཤིག་བས་མུ་མཐུད་བྱས་ཡོ་རོབ་དང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནང་ལ་ཡ་ཕེབས་བྱས་ཡག་ཐག་ཆོད་བྱུང་ཡོད་རེད་ཕྱིན་དུ་ཞུ་ཡ་ཡིན། ནི་སྐུ་ངོ་ལ་ང་ཚོ་གྲོགས་པོ་རེད། ད་སྔོན་མ་ནས་གྲོགས་པོ་བྱས་ཕལ་ཆེར་ད་གཞིས་ཆགས་ཕལ་ཆེར་སླེབས་མ་མྱོང་ས་ཡོད་ཀྱི་མ་རེད། དེ་ག་ནང་སྲིད་དྲུང་ཆེ་གནང་དུས་ཚང་མ་ཚང་མ་ཕེབས་པ་རེད་བ། ཡིན་ན། ཐོག་མར་དེ་ལ་ཡ་ད་ང་རང་ཚོ་བོད་ནས་རང་ཡུལ་བྲལ་མི་ཡུལ་ལ་སླེབས། ངོ་ཤེས་པ་ས་དང་གནམ་ལས་མེད་པའི་དུས་ཚོད་དེ་ལ་ཡ་ཨ་ནི་ཐོག་མར་ང་རང་ཚོའི་ད་བུ་ཕྲུག་ན་གཞོན་ཚོ་ལ་སློབ་སྦྱོང་བསླབ་དགོས་ཡས། རྒན་འཁོགས་ཚོ་ལ་ཡ་ཨ་ནི་ཅིག་འཚོ་རྟེན་སྦྱར་དགོས་ཡས། བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཅིག་ཚུགས་དགོས་ཡས། དེ་འདྲས་ཀྱི་གནས་བབ་དེའི་ཐོག་ནས་59་ནས་79་བར་དུ་ལ་ཡ་ང་ཚོ་རང་བཙན་གཙང་མའི་ཐོག་ལ་ཡ་བོད་མི་བོད་གཞུང་གི་ཨ་ནི་འཐབ་རྩོད་ད་ག་རང་ཐོག་ལ་ང་ཚོ་ཕྱིན་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འཐབ་རྩོད་དེའི་མུ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1974་ལོ་ལ་ཡ། གལ་སྲིད་ད་ང་ཚོ་བོད་དང་རྒྱ་གཉིས་དེ་ཨ་ནི་ཅིག་འབྲེལ་བ་ཅིག་བྱུང་བྱས་བྱས་ད་ང་ཚོའི་ཅིག་འགྲིག་ཆགས་ཡོང་ཡས་ཀྱི་གནད་དོན་ཅིག་བྱུང་པ་ཡིན་ན་ཨ་ནི་ང་ཚོ་རང་བཙན་མ་རྩོད་པ་བྱས་བྱས་ཨ་ནི་དེ་མ་ཡིན་པའི་གི་ཐབས་ལམ་ཨ་ནི་ཅིག་རང་གི་སྲིད་རང་གི་བསྐྱང་ཡས་ཡོད་པ་ཅིག་གི་ཐོག་ལ་ཡ་དགོངས་པ་བཞེས་དགོས་འདུག་ཞེས་བྱས་ནས་ཨ་ནི་གྲོས་བསྡུར་དེ་ཟུར་གནང་ཡོད་རེད་ལབ་པ་ཡིན་ན། དེའི་སྐབས་ཀྱི་བཀའ་བློན་ཁྲི་པ། དེའི་སྐབས་ཀྱི་གྲོས་ལ་དབང་བའི་གི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ། ཚོགས་གཞོན། ད་ག་ནང་བཞིན་བོད་ལ་ཡ་ཨ་ནི་ཅིག་དགའ་མོས་ཡོད་པའི་གི་ཤེས་ཡོན་ཅན་གྱི་མཁས་དབང་མང་པོ་ལ་ཡ་ཨ་ནི་འབྲེལ་བ་གནང་བྱས་བྱས་ཨ་ནི་དེའི་སྐབས་དེ་ལ་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་པའི་འོག་གྲབས་གནང་བྱས་མཐའ་མ་1979་ལོ་ལ་ཡ་ཨ་ནི་རྒྱ་ནག་གི་དཔོན་རིགས་ཏེང་ཞའོ་ཕིང་གིས་ཨ་ནི་རང་བཙན་མ་རྩོད་པའི་གི་ཐབས་ལམ་ག་འདྲས་ཅིག་ཡིན་པ་ཡིན་ནའི་གི་ང་ཚོ་སྐད་ཆ་བཤད་ཡའི་འདོད་པ་ཡོད་ཟེར་དུས་ཨ་ནི་དེའི་སྐབས་དེ་ལ་ཡ་ང་ཚོ་འདོན་ཆོག་ཆོག་ཡོད་པ། རེད་བ། ང་ཚོ་ལ་ཡ་རང་སྲིད་རང་སྐྱོང་གི་གནས་བབ་བྱུང་བ་ཡིན་ན་ཨ་ནི་ང་ཚོ་འགྲིག་གི་ཡོད་པའི་གི་ད་ང་ཚོའི་ཐོག་ནས་གྲོས་འཆར་བཏོན་ཡས་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མཚམས་མཚམས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དབུ་མའི་ལམ་འདི་ཏེང་ཞའོ་ཕིང་གིས་ཨ་ནི་གྲོས་འགོ་བཏོན་པ་འདི་ནས་ཨ་ནི་དབུ་མའི་ལམ་བྱུང་བའི་བཟོ་འདྲ་ཅིག་འདི་སྔ་ཕྱི་འཛོལ་གྱི་ཡོད་ས་རེད། འདི་ཡང་ཡང་སྐྱབས་མགོན་རིན་པོ་ཆེ་གིས་འདི་མ་རེད་ད་ཅེས་བྱས་ཡང་ཡང་འཁྱོག་པོ་ཡོང་ས་གནང་ཡོད་རེད། འདི་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་ཡོད་དུས་ཙ་ནས་ཐོག་མར་དགོངས་གཞི་དེ་སྔོན་ནས་ཡོད་པ་ཅིག་ལ་འོག་གྲབས་གནང་བྱས་ཨ་ནི་ཏེང་ཞའོ་ཕིང་གིས་གྲོས་འགོ་བཏོན་པའི་སྐབས་ལ་ང་ཚོ་ལ་ཡ་ཨ་ནི་གསུང་རྒྱུ་ཡོད་བསྡད་པ་ཅིག་ཆགས་བསྡད་པ། ཨ་ནི་དེ་ནས་ག་རེ་བྱུང་ཡོད་རེད་ཟེར་དུས་ཙ་ནས་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཕུགས་ཀྱི་སྐྱབས་མགོན་རིན་པོ་ཆེ་གི་འཆར་སྣང་དོན་ཚན་ལྔ་ཞིག་བཏོན་གནང་ཡོད་རེད། དེ་དེ་བཞིན་གྱི་དེའི་གི་དོན་ཚན་ལྔ་པའི་གི་ནང་གསེས་དེ་ལ་ཡ་རང་སྲིད་རང་སྐྱོང་གི་གནས་བབ་དེ་ལ་ཡ་འགྲེལ་བཤད་ཡོད་པའི་གི་སི་ཊ་རེ་སི་སྦག་ལ་ཡ་ཨ་ནི་ད་ལྟ་ཡོ་རོབ་གྲོས་ཚོགས་ནང་ལོགས་ལ་ཡ་དེའི་གི་འགྲེལ་བཤད་ཅིག་འདུག་སེ་གནང་བྱས་དེ་དབུ་མའི་ལམ་གྱི་ད་ས་བོན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་ལ་དབུ་མའི་ལམ་ཞེས་ཀྱི་མིང་ཆགས་ཡོད་མ་རེད། དེ་ཡིན་ནའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཀྱི་འདུག་ཟེར་མཁན་གྱི་ས་བོན་དེ་ད་ཡིག་ཆ་འདི་གཉིས་གཉིས་ཆགས་བསྡད་བྱས་མཐའ་མ་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་ཡ་ལན་མ་བྱས་པ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་བཀའ་གནང་ཡོད་རེད་ཟེར་ན། དུས་ཚོད་ངེས་ཅན་གྱི་ནང་ལ་ཡ་ཨ་ནི་ཡིག་ཆ་དེ་ལ་ཡ་རྒྱ་མིའི་གི་བཟང་ཕྱོགས་ཀྱི་ཡ་ལན་མེད་པ་ཡིན་ན་ཨ་འདི་ནུས་མེད་ཡིན་ཟེར་ཏེ། དེ་ལ་ཡ་འགན་འཁྱེར་དགོས་ཡ་ཆགས་ཀྱི་མེད་ཞེས་བྱས་བཀའ་ཕེབས་བྱས། མཐའ་མ་དེ་ལ་ཡ་1988་ལོ་ལ་ཡ་ཨ་ནི་ཡེལ་གཙུག་ལག་སློབ་གྲྭ་རེད། མཐོ་སློབ་ལ་ཡ་ཨ་ནི་བཀའ་སློབ་རེད། ད་ག་ནང་བཞིན་དེའི་རྗེས་མའི་གི་ཨ་ནི་གསུམ་བཅུ་དུས་ཆེན་སྐབས་ལ་ཡ་ཨ་ནི་ སི་ཊ་རེ་སི་བྷག་ལ་བཀའ་གནང་བཞག་པ་འདི་ནུས་མེད་ཡིན་ཞེས་བྱས་ཡོངས་ཁྱབ་གསལ་བསྒྲགས་གནང་བ་རེད། དེ་འདྲའི་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། དབུ་མའི་ལམ་དེ་མར་ཡོང་བསྡད་དུས་ཙ་ནས་དེའི་སྐབས་དེ་ལ་ཡ་ད་ང་རང་ཚོ་སྐུ་ཚབ་ཨ་ནི་ཕར་ཚུར་བཏང་རེས་བྱེད་ཡས་དེ་ཡས་འབྲེལ་མོལ་ཡོད་བསྡད་པ་དེ་ཡས་ཆད། 1993་ནས་ཆད་པ་ཡིན་དུས་ཙ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གལ་སྲིད་ང་རང་ཚོ་ཅིག་བོད་དོན་ད་ཅིག་བདེན་མཐའ་གསལ་ཡས་ཀྱི་ཨ་ནི་ཐབས་ལམ་ཅིག་འཚོལ་དགོས་ཀྱི་འདུག་ན། ཐབས་ལམ་འདི་ཨ་ནི་མང་མོས་འོས་བསྡུའི་ལམ་ནས་ཨ་ནི་འཚོལ་དགོས་ཀྱི་འདུག་ཞེས་བྱས་མར་བཀའ་ཕེབས། འདི་བཀའ་ཕེབས་པ་ནང་བཞིན་གྱི་ཨ་ནི་དམ་བཅའ་འདེམས་བྱེད་བཞི་གི་ཐོག་ལ་ཐོག་མར་མི་མང་ལ་སློབ་གསོ་བསྐྱོན། དམ་བཅའ་འདེམས་བྱེད་བཞི་དེ་ཨ་ལས་དེ་ཟེར་ད་དེ་ལ་དགེ་འདི་ཡོད་རེད། སྐྱོན་འདི་ཡོད་རེད་ཞེས་བྱས་མི་མང་ལ་ཨ་ལས་ང་ཚོས་ཤེས་མ་བྱུང་ཟེར་ཡས་མེད་པའི་གི་མར་སློབ་གསོ་བསྐྱོན། སློབ་གསོ་བསྐྱོན་བྱས་མཐའ་མ་འོས་བསྡུ་གནང་པའི་སྐབས་དེ་ལ་ཨ་ནི་ག་རེ་བྱུང་བ་རེད་ཞུས་པ་ཡིན་ན། མི་མང་གིས་ཨ་ནི་64%་དང་གྲངས་ཆུང་ཨ་ནི་ཁ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཅིག་དབུ་མའི་ལམ་རྒྱུན་སྐྱོང་གནང་བའམ། ཡང་ན་རྒྱལ་སྤྱིའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་འགྱུར་འགྲོས་ལ་དཔག་པའི་གི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་གི་འདི་ཨ་ནི་མི་མང་གི་མང་མོས་ཐག་གཅོད་དང་ཁྱད་མེད་པ་ཞིག་ཡིན་ཟེར་བྱས་འདི་མི་མང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དབང་བསྐུར་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་འདི་གི་ཨ་ནི་ལོ་རྗེས་མ་ད་ག་རང་ལ་ཡ་ཨ་ནི་ང་རང་ཚོའི་1997་ལོ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་གྲོས་ཚོགས་འདི་ཆོལ་གསུམ་གཅིག་ཏུ་དྲིལ་བའི་གི་ཆོལ་ཁ་རེད། ད་ག་ནང་བཞིན་ཆོས་ལུགས་ཚང་མའི་གི་སྐུ་ཚབ་ཡོད་བསྡད་པའི་བོད་གཞིས་བྱེས་གཉིས་ཀྱི་ངོ་ཚབ་མཚོན་པའི་གི་ཨ་ནི་སྒྲིག་འཛུགས་དགོངས་པ་བྱེད་དུས་ཙ་ནས་དེའི་ཐོག་ནས་ཨ་ནི་མི་མང་གི་བསམ་ཚུལ་དང་ཨ་ནི་མང་ཚོགས་ཀྱི་སྐུ་ཚབ་ཚོའི་གི་བསམ་ཚུལ་དེ་གཉིས་གཉིས་གཅིག་ཏུ་མཐུན་བྱས་བྱས་ཨ་ནི་གྲོས་ཆོད་ག་རེ་བཞག་གནང་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྒྱལ་ནང་རེད། རྒྱལ་སྤྱིའི་གི་ཆབ་སྲིད་འགྱུར་འགྲོས་ལ་དཔག་པའི་གི་ཨ་ནི་ལམ་ག་འདྲས་ཅིག་ཟིན་པ་ཡིན་པ་ཡིན་ནའི་གི་དེ་ལ་ཡ་ཨ་ནི་མང་མོས་ཐག་གཅོད་གཅིག་མཚུངས་ཡིན་པའི་གི་ཨ་ནི་ངོས་བཞེས་གནང་ཡ་ཡིན། འདི་པ་སྤྱི་མོས་རང་གི་ཐོག་ནས་གཏན་ལ་ཕབ། དེའི་རྗེས་ད་ག་རང་ལ་ཡ་ཨ་ནི་གསུམ་བཅུའི་དུས་ཆེན་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ངས་གི་བོད་དོན་གི་ཨ་ནི་ཅིག་ཡོང་ག་རེ་ཟེར་ད་བོད་ཀྱི་གནད་དོན་དེ་སེལ་ཐབས་བྱེད་ཡས་ཀྱི་ཐབས་ལམ་དེ་ཨ་ནི་དབུ་མའི་ལམ་རྒྱུན་སྐྱོང་གནང་གི་ཡིན་ཞེས་བྱས། ད་དེ་ཡོང་སྟངས་དེ་འདུག་ཟེར་དུས་ད་དེ་ང་རང་ཚོའི་གི་ལམ་ཆགས་བསྡད་ཀྱི་ཡོད་པ་དེ་དེ་ཆགས་ཀྱི་ཡོད་རེད། དེ་ཙམ་མ་རེད། རེད་བ། དེའི་རྗེས་དེ་ལ་ཡ་ད་ཅིག་བོད་ནང་ལོགས་ལ་ཡ་གནས་སྟངས་ཛ་དྲག་པོ་ཞེ་དྲག་ཆགས་པ་རེད་བ། ད་87་ལོ་ནས་བྱས་བྱས་ཡང་བོད་ནང་ལོགས་ལ་ཡ་མི་མང་ཨ་ནི་ཅིག་བདེ་འཇགས་མེད་པའི་གི་ཅིག་དྲག་གནོན་ཤུགས་ཆེ་རུ་དང་དེ་ལ་དཔག་པའི་གི་མི་མང་གིས་ཨ་ནི་ངོ་རྒོལ་བྱས་པ་ལ་བརྟེན་བྱས་བྱས་ཨ་ནི་ཡང་ཅིག་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་རེད། ད་དབུ་མའི་ལམ་འདི་ག་འདྲ་རེ་ཅིག་བྱེད་ཀྱི་ཡོད་འགྲོ་བསམ་པའི་གི་སེམས་འཚབ་ཅིག་བྱུང་། སེམས་འཚབ་བྱུང་བ་ཡིན་དུས་ཙ་ནས་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ། སླར་ཡང་སྐྱབས་མགོན་རིན་པོ་ཆེ་ཨ་ནི་བོད་མི་རིགས་དང་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཐོག་ནས་བཅའ་ཁྲིམས་རིན་པོ་ཆེའི་ནང་ལོགས་ལ་ཡ་དོན་ཚན་59་རེད་པ། ཅིག་རྒྱལ་ཡོངས་ཚོགས་ཆེན་དམིགས་བསལ་ཚོགས་ཆེན་བསྐོང་ཡས་ཀྱི་ཆ་རྐྱེན་དེའི་འོག་ནས་ཨ་ནི་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་གནང་བ་རེད། དེ་ཚོགས་ཆེན་2008་ལོར་ཚོགས་པའི་སྐབས་དེ་ལ་ཡ་ད་ང་རང་ཚོའི་གི་བོད་མིའི་སྤྱི་ཚོགས་ག་བ་ཡོད་ས་ཡོངས་རྫོགས་ནས་ཨ་ནི་སྐུ་ཚབ་600་ཙམ་ཅིག་ཚོགས་འདུ་ལ་ཕེབས་པ་ཙམ་མ་ཡིན་པའི་གི་གཞིས་བཞུགས་ཀྱི་བོད་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ཨ་ནི་ཡིག་ཐོག་ནས་བསམ་ཚུལ་ཕུལ་བཞག་པ། དེ་གས་ཚང་མ་ཨ་ནི་གཞི་ལ་བཞག་པའི་ཐོག་ནས་སླར་ཡང་དམིགས་བསལ་ཚོགས་ཆེན་དེའི་སྐབས་དེ་ལ་ཡ་80%་ལྷག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་མར་གྲོས་འགོ་བཏོན་གནང་བའི་གི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པའི་དབུ་མའི་ལམ་འདི་མུ་མཐུད་རྒྱུ་ཡིན་ཞེས་བྱས། ཡང་དེའི་སྒང་དེ་ལ་ཡ་ད་ག་སོ་རེད། སླར་ཡང་ཨ་ནི་མི་མང་གིས་ད་ག་རང་ལ་འདོད་པ་ཡོད་པ་ཞིག་སྟོན་གནང་བ་རེད། དེའི་རྗེས་དེ་ལ་ཡ་2010་གི་ལོ་ལ་ཡ། 2010་གི་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གསུང་འཕྲིན་གྲོས་ཚོགས་ལ་ཕེབས། གྲོས་ཚོགས་ལ་ཡ་གསུང་འཕྲིན་ཕེབས་པའི་སྐབས་དེ་ལ་ཡ་བགྲོ་གླེང་གི་ངོ་བོའི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ལས་དོན་ཞིག་འགྲོ་གི་ཡོད་རེད། དེའི་གི་ཨ་ནི་གསན་བཞེས་ཀྱི་སྐབས་དེ་ལ་སླར་ཡང་གྲོས་ཚོགས་ནང་ལ་ཡ་ཨ་ནི་སྔ་མོ་སྤྱི་མོས་གཏན་ལ་ཕབ་པ་དེ་ལ་ཡ་སླར་ཡང་ཨ་ནི་སྤྱི་མོས་ཀྱི་ཨ་ནི་མོས་མཐུན་ཡོད་པའི་གི་ཨ་ནི་གྲོས་ཆོད་ཅིག་འདུག་བཞག་གནང་བྱས། མཐའ་དོན་རིམ་པ་སྔ་རྗེས་ཀྱི་ཐོག་ནས་དབུ་མའི་ལམ་འདི་རྒྱ་ཆེ་མང་ཚོགས་ཀྱི་ལམ་ཡིན་པ་འདི་དེ་ནས་ཞུ་གྲུབ་བསྡད་ཡོད་རེད། ད་ང་ཚོ་དབུ་མའི་ལམ་འདི་ག་རེ་བྱས་ནས་བདམས་པ་རེད་པས། ང་ཚོ་མི་ལོ་སྟོང་ཕྲག་མང་པོའི་ནང་ནས་ང་ཚོ་རང་དབང་ཅན་གྱི་ལུང་པ་ཞིག་རེད། ཨ་ནི་ང་ཚོ་འདི་ག་རེ་བྱས་ནས་ད་དེ་འདྲ་ཐབས་སྐྱོ་པོ་བྱེད་ཀྱི་ཡོད་རེད་པས་ཞེས་ཞུས་པ་ཡིན་ན། ང་རང་ཚོའི་གི་སྐད་ཆ་བཤད་དགོས་སའི་གི་ལུང་པ་ཧམ་ཟོས་བྱེད་མཁན་གྱི་གནས་སྟངས་འདི་ང་རང་ཚང་མས་ཤེས་ཀྱི་རེད། མི་འབོར་གྱི་ཆ་ནས་རེད། དཔལ་འབྱོར་གྱི་ཆ་ནས་རེད། དྲག་ཤུགས་ཀྱི་ཆ་ནས་རེད། ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་དཔལ་འབྱོར་གྱི་ད་ཅིག་ག་སོགས་རེད། གནོན་ཤུགས་སྤྲད་མཁན་དེ་རྒྱ་ནག་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་ཡ་ང་ཚོའི་གི་བོད་དོན་སེལ་ཡས་ཀྱི་ཐབས་ལམ་འདི་ཡང་ དངོས་ཐོག་བདེན་འཚོལ་ཅིག་དང་དངོས་དོན་རིག་པ་ཅིག་ལ་གཞི་མ་བཅོལ་བ་ཡིན་ན། ང་རང་ཚོའི་ག་སོ་རེད། གོ་སྐབས་ཡོད་པ་དེ་དམ་འཛིན་བྱེད་མ་ཐུབ་ཡས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་པོ་ཅིག་ཆགས་ཀྱི་ཡོད་མ་རེད། རེད་བ། གོ་ལ་གཅིག་གྱུར་གྱི་དུས་ཚོད་དེ་ལ་ཡ་རྒྱལ་ཁབ་སོ་སོ་སོ་རང་བཙན་ཐོབ་བྱས་ནས་གཅིག་པོ་དེ་ཡས་ཀྱི་དུས་ཚོད་དེ་ཡོལ་ཚར་བ་རེད། ཚང་མ་ལ་གོ་ལ་གཅིག་གྱུར་གྱི་གཅིག་ལ་གཅིག་བརྟེན་གྱི་ཨ་ནི་དུས་ཚོད་ཅིག་ཡིན་དུས་ཙ་ནས་ང་ཚོ་གལ་སྲིད་བོད་མི་རིགས་དེ་ལ་དཔལ་འབྱོར་གྱི་ཁེ་ཕན་ཅིག་ཡོང་གི་ཡོད་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་བོད་ཀྱི་ས་ཆ་དེ་སྐམ་སས་བསྐོར་བསྡད་པའི་གི་ཨ་ནི་ས་ཆ་ཆགས་བསྡད་ཀྱི་ཡོད་རེད། སྟོབས་ཆེན་རྒྱལ་ཁབ་ཨེ་ཤེ་ཡ་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་ལ་ཡང་གནས་བསྡད་དུས་ཙ་ནས་དེ་གཉིས་གཅིག་ལ་ཡང་མ་བརྟེན་པའི་གི་ང་ཚོའི་དཔལ་འབྱོར་གྱི་ཨ་ནི་ཅིག་འཕེལ་རྒྱས་འགྲོ་ཡ་དེ་ཧ་ཅང་ཁག་པོ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་གལ་སྲིད་ང་ཚོ་བོད་མི་རིགས་ལ་ཡང་སོ་སོའི་གི་རིག་གཞུང་སོ་སོའི་ངོ་བོ་སོ་སོའི་ཁྱད་ཆོས་སོ་སོའི་ཆོས་རིག་གཞུང་དེ་གས་ཨ་ནི་སྲུང་སྐྱོབ་ཀྱི་ཐོག་ནས་དཔལ་འབྱོར་གྱི་ཁེ་ཕན་ཡོད་པ་ཅིག་ཨ་ནི་ང་རང་ཚོས་བྱེད་ཐུབ་པ་ཡིན་ན་དེ་རེད་བ། དུས་ཚོད་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་མཁྲེགས་བཟུང་གི་ཐོག་ནས་ད་ག་རང་དགོས་ཡོད། ང་ཚོ་ད་ག་རང་དགོས་ཡོད་ཟེར་ལབ་པ་ཡིན་ན་ང་ཚོའི་བོད་དོན་གྱི་སྐད་ཆ་བཤད་ས་དེ་རྒྱ་མི་མ་གཞི་ཡོད་མ་རེད། དགའ་ནའི་རེད་མ་དགའ་ནའི་རེད། རྒྱ་མི་ལ་ཡ་ཨ་ནི་ལག་པ་མ་བཏང་པ་ལ་ཡ་བོད་དོན་འགྲིག་འཇགས་དེ་ནམ་ཡང་ཡོང་ཡས་མེད་དུས་ཙ་ནས་སྔོན་ནས་རང་ང་རང་ཚོའི་གི་ད་ང་ཚོ་རང་བཙན་དགོས་ཡོད་ལབ་པ་ཡིན་ན་ཨ་ལས་བོད་དོན་འགྲིག་འཇགས་ཡོང་རྒྱུ་དེ་ཕར་བཞག་ཨ་ལས་སྐད་ཆ་ཙམ་ཅིག་བཤད་ཡས་ཐོག་ལ་ཡང་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ར་ཅིག་གནས་ཚུལ་མང་པོ་ཅིག་ལ་ལྟ་ཡོང་དུས་ཙ་ནས། དེ་ལས་ལྷག་པའི་གི་ད་ཅིག་ཐབས་ལམ་མེད་བསྡད་པའི་བཟོ་འདྲ་ཅིག་གལ་སྲིད་ང་རང་ཚོ་ད་རང་བཙན་རང་ལ་ཡར་པ་དེ་ཅིག་མཁྲེགས་བཟུང་ར་ཅིག་གནང་བཞུགས་པ་ཡིན་ན། བོད་ནང་ལ་ཡ་རྒྱ་ནག་གི་མི་འབོར་ག་ཚོད་སྤོ་བཤུད་བྱེད་ཀྱི་འདུག་པས། ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་བོད་མི་ས་ཡ་6་ཡོད་ཟེར་གྱི་ཡོད་རེད། ཁོ་ཚོ་ས་ཡ་7་དང་ཕྱེད་ཀ་སླེབས་ཚར་བ་རེད། དེ་དེ་བཞིན་གྱི་བོད་མི་རིགས་དེ་རང་བཞིན་གྱི་ནུས་མེད་འགྲོ་ཡས། བོད་མི་རིགས་དེ་རང་བཞིན་གྱིས་བརླག་འགྲོ་ཡས་ཀྱི་སྲིད་བྱུས་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གཞི་ལྡན་པའི་གི་ལས་འགུལ་ཞིག་སྤེལ་ཡོང་དུས་ཙ་ནས་ད་གང་འཚམ་ཅིག་ལ་བོད་མི་རིགས་ག་པར་འདུག་བོད་ཀྱི་རིག་གཞུང་ག་པར་འདུག་བོད་ཀྱི་ཆོས་དང་གོམས་གཤིས་ག་པར་འདུག་བཙལ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་པ་ཡིན་ན། དེའི་སྐབས་ལ་ང་ཚོ་རང་བཙན་ཞིག་རག་པ་ཡིན་ན་ཡང་ང་ཚོ་ལ་ག་ཚོད་ཐུགས་ཕན་གསོས་ས་རེད་པས། རེད་བ། དེ་ཚོ་གནས་སྟངས་མང་པོ་ཅིག་ལ་བལྟས་བྱས་བྱས་ད་ང་རང་ཚོ་བག་ལེབ་གང་ཚང་དེ་རག་ཡས་མེད་པ་ཡིན་ན་བག་ལེབ་ཕྱེད་ཀ་ལ་ཡང་མ་བསྟན་རང་བསྟན་ཆགས་པའི་གི་གནས་སྟངས་ཅིག་གི་ཐོག་ནས་ང་ཚོ་དབུ་མའི་ལམ་དེའི་ཐོག་ལ་ཕེབས་པ་རེད་ཅེས་བྱས་ཞུ་ཡས་ཅིག་བྱས། ད་ཁ་ཅིག་གིས་གསུང་གི་ཡོད་རེད། ད་དབུ་མའི་ལམ་དེའི་གི་དཔེ་དེ་བྱབ་བསྐྱལ་བ་རེད་ད་ཟེར། ད་བབས་ས་ཡོད་ན་མེད་པ་ཚང་མ་མར་བབས། ད་བབས་ས་གང་ཡང་ཡོད་མ་རེད་ཟེར། ད། རྒྱུན་ནས་གང་ཡང་བྱུང་ཡོད་མ་རེད། ཆུ་གྲུ་ལུག་ཅིག་བྱུང་ཡོད་མ་རེད་ཟེར་མཁན་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་མིན་དེ་ང་རང་ཚོ་ཚང་མ་ལོ་ད་ཅིག་ག་ལ་གང་འཚམ་གྱི་སློབ་སྦྱོང་གི་གོ་སྐབས་རག་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། མིས་བཤད་ཚད་ལ་ཡང་ཨ་ནི་མགོ་འཁོར་བྱས་བྱས་ད་ག་རང་ཡིན་ཤག་རྒྱུན་ནས་གནང་རྒྱུ་ཡོད་མ་རེད། བརྟག་དཔྱད་གནང་དགོས་ཀྱི་ཡོད་རེད། རེད་པ། བོད་ནང་ལོགས་ལ་ཡ་ཏེང་ཞའོ་ཕིང་གིས་ཨ་ནི་དངོས་ཐོག་བདེན་འཚོལ་དེ་གི་ལམ་ནས་ང་ཚོའི་སྐུ་ཚབ་རིམ་པ་ཕེབས་ཐུབ་པའི་སྐབས་དེ་ལ་ཡ། ལོ་20འི་རིང་ལ་ཡ་ཨ་ནི་གཞིས་ལ་བཞུགས་པའི་སྤུན་ཟླ་ཚོ་ག་འདྲས་གནས་ཡོད། ཁོ་ཚོའི་སྙིང་སྟོབས་ག་པར་སླེབས་ཡོད། ང་ཚོ་ཨ་ནི་རང་དབང་ལུང་པའི་ནང་ཡོད་པའི་གི་ཨ་ནི་སྒྲིག་འཛུགས་དེ་ག་འདྲས་ཅིག་ཡོད། རེ་བ་བྱས་ན་ག་འདྲས་ཅིག་ཡོད། དེ་གི་ང་ཚོ་གཉིས་ཆར་ལོག་པའི་དེ་རྒྱ་མཚོའི་གི་ཨ་ནི་མཐའ་ལ་ཡ་བསྡད་པའི་བཟོ་འདྲ་ཅིག་ཤེས་ཀྱི་མེད་དུས། དེའི་ཨ་ནི་མཇལ་འཕྲད་བྱུང་བའི་སྐབས་དེ་ལ་ཡ་ང་ཚོ་རང་དབང་ལུང་པའི་ནང་ཡོད་པ་དང་ཨ་ནི་བོད་ལ་ཡོད་པའི་གི་བོད་མི་ཚོའི་གི་བར་ལ་ཡ་ཤི་གསོན་གྱི་ཨ་ནི་རྦད་དེ་མཇལ་འཕྲད་བྱུང་བའི་གི་སྙིང་སྟོབས་ལ་ཡ་ཨ་ནི་ཕན་ཐོགས་བྱུང་ཡོད་རེད། བོད་ལ་ཡོད་པ་ཚོས་ཀྱི་རང་དབང་ལུང་པའི་ནང་ལ་ཡ་ང་ཚོའི་རེ་བ་ཅིག་བཅོལ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་སྒྲིག་འཛུགས་འདི་གི་ཅིག་ཡོང་ས་རེད་ཡ་བསམ་པའི་རེ་བ་ཅིག་ང་རང་ཚོར་ཨ་ནི་རང་དབང་ལུང་པའི་ནང་ཡོད་པ་ཚོས་ཀྱི་བོད་ལ་ཡོད་པའི་བོད་མི་ཚོས་ཉིན་མཚན་མ་འཁྱོལ་བའི་དམྱལ་བའི་འོག་ལ་བསྡད་པ་ཡིན་པ་ཡིན་ནའི་ཀྱི་སེམས་ནང་ལོགས་ལ་ཡ་རང་མི་རིགས་ཀྱི་སྙིང་སྟོབས་འདི་མེ་ལྕེ་ནང་བཞིན་ད་ལྟ་ཡང་རྒྱ་མི་གི་ཨ་ནི་འདི་གྲང་ངར་ཆུང་རུ་བཏང་མ་ཐུབ་པ་འདི་ང་ཚོས་ཤེས་དུས་ཙ་ནས་འདི་གི་ང་ཚོའི་འཐབ་རྩོད་ལ་ཡ་ཨ་ནི་ཤུགས་ཆེ་ཏན་ཏན་ཐེབས་ཡོད་རེད། གཉིས་པ་དེ་ལ་ཡ་བོད་ནང་ལོགས་ལ་ཡ་གཉེན་འཕྲད་འགྲོ་ཡས་འདི་གི་ཨ་ནི་ཅིག་ན་གཞོན་མང་པོ་ཅིག་རང་དབང་ལུང་པའི་ནང་སློབ་སྦྱོང་བྱེད་ཐུབ་ཡས། ད་ག་ནང་བཞིན་གྱི་གྲྭ་བཙུན་མང་པོ་ཞེ་པོ་ཅིག་གདན་ས་ཁག་ནང་ལོགས་ལ་ཡ་ཨ་ནི་གསན་བསམ་གནང་ཐུབ་ཡས་ཀྱི་གོ་སྐབས་བྱུང་ཡོད་རེད། དེ་ག་དེ་ང་རང་ཚོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ལ་ཡ་ཕན་ཐོགས་བྱུང་ཡོད་པ་མ་གཞི་དེ་གི་གནོད་རྩ་བ་ནས་བསྐྱལ་ཡོད་མ་རེད། དེ་དེ་བཞིན་གྱི་རང་དབང་ལུང་པའི་ནང་ལ་ཡོད་པའི་མཁས་དབང་དང་དགེ་བཤེས་དང་ད་མཁས་དབང་མང་པོ་ཞེ་པོ་ཅིག་བོད་ལ་མར་ཕེབས་བྱས་བྱས་ཨ་ནི་བོད་ནང་ལོགས་རང་ལ་ཡ་ཨ་ནི་མཛད་འཕྲིན་རྒྱས་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཡོད་པ། དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་པ་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ བོད་མིའི་དབུ་ཁྲིད་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་གི་འགོ་ཁྲིད་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཚང་མས་ངོས་ལེན་ཡོད་པའི་གི་ཞི་བའི་གཟེངས་རྟགས་ཐོབ་ཐུབ་ཡས། དེའི་གི་ཨ་ནི་གནས་སྟངས་ཀྱི་ཐོག་ནས་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱ་མི་ལ་བསྟུན་དགོས་ཀྱི་ཡོད་རེད་དེ། རྒྱ་མི་ལ་བསྟུན་པ་ཙམ་མ་ཡིན་པའི་གི་བོད་ཀྱི་གནད་དོན་གྱི་ཐོག་ལ་ལག་པ་འཆང་ཡས་ལ་ཡང་ཨ་ནི་ལས་སླ་རུ་ཕྱིན་ཡོད་པ། དེ་འདྲའི་གི་ཨ་ནི་ཅིག་གནས་སྟངས་ཅིག་གི་ཐོག་ནས་ང་རང་ཚོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་གིས་ངེས་པར་དུ་ང་ཚོ་ལ་ཡང་ཕན་རླབས་ཆེན་ཐོགས་ཡོད་རེད། རེད་བ། ཕན་རླབས་ཆེན་ཐོགས་ཡོད་དུས་ཙ་ནས་ད་ང་རང་ཚོ་ཚང་མ་ལོ་ཨ་ནི་འཐབ་རྩོད་བྱེད་བཞིན་པའི་ཆབ་སྲིད་ཀྱི་ཨ་ནི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་མི་རིགས་ཅིག་ཡིན་དུས་ཙ་ནས་མཚམས་མཚམས་ལ་ཡང་ད་ང་རང་ཚོ་གི་ལོ་རྒྱུས་ནང་ལ་མར་རྒྱབ་བཤིག་ཅིག་བསྐྱོན་པ་ཡིན་ན། རེད་བ། ཨ་ནི་ཅིག་དཔོན་པོ་འདི་གས་དེ་མ་འཆམ་པའི་གི་ཨ་ནི་ང་རང་ཚོའི་གི་ཆབ་སྲིད་ཀྱི་ད་ཞན་ཆ་ལ་འགྱུར་བྱས་བྱས་རེད་བ། དཔེར་ན་བོད་ཨ་ནི་མ་གི་ལ་ཡ་ཆབ་མདོ་ཤོར་འགྲོ་གི་ཡོད་རེད། ཨ་ནི་བཀའ་བློན་ཚོ་ཆག་པ་སྐྱོན་བྱས་བྱས་ཡ་ཨ་ནི་མ་གི་ལ་ཡ་ས་མཚམས་ལ་ཡ་གནས་སྟངས་ག་རེ་ཡིན་མིན་ཞུ་མ་ཐུབ་པའི་གི་དེ་འདྲའི་དབུ་འཁོར་བྱས་ང་ཚོ་མགོ་འཁོར་བའི་གནས་ཚུལ་ཡོད་རེད་བ། དེ་ཡིན་དུས་ཙ་ནས་ད་ལྟའི་ཆ་ལ་ཡ་ད་ང་ཚོ་གནད་འགག་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བོད་མི་རིགས་ཀྱི་འཐབ་རྩོད་དེ་གནས་དགོས་ཀྱི་ཡོད་པ་ཡིན་ན། གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་མི་རིགས་ཀྱི་ཨ་ནི་ཅིག་ག་སོགས་རེད། གནས་ཚུལ་དེ་ཞར་དང་ཞོར་ལ་བཤད་བྱས་མི་རུ་མ་སོང་ནས་གཟུངས་གཞུག་དེ་རྒྱུན་དུ་ནས་ཕུལ་དགོས་ཀྱི་ཡོད་རེད། ངས་ནམ་ཞག་རྒྱུན་དུ་ཟེར་གྱི་ཡོད། སྤུ་གུ་ན་གཞོན་ཅིག་ཨ་ནི་ཕ་མ་གཅིག་ལ་སྤུ་གུ་ན་གཞོན་ཅིག་ཡོད་པ་ཡིན་ན། འདི་ཨ་ནི་ཅིག་སོ་སོའི་གི་མི་རིགས་དེ་ལ་ཕན་ཐོགས་བྱེད་ཡས་ལ་ཡ་ཨ་ལས་ཁྱིམ་མཚེས་གདམ་སྟངས་ལ་ཡིན་པ་ཡིན་ནའི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེའི་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ཡ་ཨ་ནི་ཅིག་མི་རིགས་འདྲ་མ་འདྲ་ཡོད་རེད། ཁ་ཅིག་ཁྱིམ་མཚེས་ལ་འཁེལ་ཡོང་དུས་ཙ་ནས་ངང་ངམ་ཤུགས་ཤུགས་ཀྱིས་རེད་བ། ཨ་ནི་སྤུ་གུའི་ནང་ལོགས་ལ་ཡ་ཅིག་འགྲོ་སྟངས། སྡོད་སྟངས། བཤད་སྟངས། སྤྱོད་པ་འཁྱེར་སྟངས་ཡན་ཆད་ལ་ཡ་འགྱུར་བ་འགྲོ་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཁྱིམ་མཚེས་ཅིག་བདམས་པའི་སྐབས་ལ་ཡིན་ནའི་ཀྱི་ཕྲན་བུའི་དགོངས་ཆད་ཤོར་བ་ཡིན་ནའི་ཀྱི་སྤུ་གུ་དེ་ལ་ཡ་ཤན་ཡག་པོ་ཅིག་ཞུགས་ཡས་ལ་ཡ་བསམ་བློ་བཏང་དགོས་ཡས། ནམ་ཞག་རྒྱུན་དུ་ཁྱིམ་ཚང་ནང་ལོགས་ལ་ཡ་བོད་ཀྱི་གནད་དོན་དེ་ཉི་མ་རྟག་པར་མེད་པ་ཡིན་ནའི་བདུན་ཕྲག་རེ་རེ་ནང་ལོགས་ལ་ཡ་ཐེངས་མ་རེ་རེ་བོད་ཀྱི་གནད་དོན་ཨ་ནི་ཁྱིམ་ཚང་ནང་ལ་གླེང་དགོས་ཡས། བོད་སྐད་རྒྱབ་དགོས་ཡས་ད་ཨ་ཅང་ཅང་རེད་བ། དེ་ཡིན་དུས་ཙ་ནས་བོད་ནང་ལ་ཡ་ང་རང་ཚོ་བོད་པའི་སློབ་ཕྲུག་ཚོས་ཀྱི་ཨ་ནི་མི་རིགས་ཀྱི་ཨ་ནི་རང་དབང་དགོས་ཡོད། སྐད་ཡིག་རང་དབང་དགོས་ཡོད་སྐད་རྒྱག་གི་ཡོད། ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོས་ཀྱི་ང་དང་འདོད་ཀྱི་ངང་ནས་ཕྱིའི་མི་གི་ཨ་ནི་ཅིག་སྐད་དེ་བས་དང་འདོད་གནང་བསྡད་པ་ཡིན་ན། ད་རང་མི་རིགས་ཀྱི་སྐད་དེ་སུས་ཀྱིས་སྲུང་སྐྱོབ་བྱེད་ཀྱི་རེད་པས། དེ་འདྲའི་གནད་འགག་གི་ཐོག་ནས་གནད་དོན་གཅིག་དེ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ལ་ཡ། བོད་མི་རིགས་ལ་ཡ་གནོད་སྐྱེལ་མཁན་དེ་ར་ཁོག་དང་མཆེ་བ་འཁྱེར་ནས་ཡོང་གི་ཡོད་མ་རེད། ཤ་ཚ་མདོག་ཁ་པོ་བྱས་ཡོང་མཁན། དཀྲོག་གཏམ་སྤེལ་མཁན། སྤྱི་ཚོགས་ནང་ལོགས་ལ་བདེ་འཇགས་མེད་པ་བཟོ་མཁན་མང་པོ་ཡོད་རེད། དེ་གས་དེ་ལ་ཡ་ཅིག་ངེས་པར་དུ་སྤྱི་ཚོགས་རང་ནས་གདོང་ལེན་བྱེད་དགོས་ཡས། སྤྱི་ཚོགས་རང་ནས་རྩད་གཅོད་བྱེད་དགོས་ཡས། རེད་བ། ཁོས་འདི་ཟེར་གྱི་འདུག་ད་ཅེས་བརྟག་དཔྱད་རྒྱུན་ནས་མ་བསྡད་པ་བྱས་ཅིག་གཅིག་གཅིག་ལ་ཕར་སྐྱེལ་གྱིན་བསྡད་པ་ཡིན་ན་འདི་ཁོ་ཚོའི་གི་ལས་ཀ་གྲུབ་ཀྱི་ཡོད་རེད། ཁྱེད་རང་ལ་སུས་ཟེར་གྱི་འདུག་ག་དུས་ཟེར་གྱི་འདུག་པས། འདི་སྐད་ཆ་དྲིས་བྱས་མཐའ་མ་ཤེས་མཁན་སུ་རེད་འདུག་ཡོང་ཁུངས་འདི་རྩད་ཆོད་བྱས་མི་དེ་ལ་ཡ་དོགས་ཟོན་བྱེད་དགོས་ཡས། དེ་དེ་ལ་རྒྱང་སོ་རྒྱབ་དགོས་ཡས། འདི་གས་འདི་ཆབ་སྲིད་ཀྱི་གནད་འགག་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་བྱས་ལས་སླ་པོའི་ཐོག་ནས་སིམ་འཛུལ་བྱས་བྱས་བོད་པ་དེ་གས་ལ་སྐད་ཆ་བཤད་ད་ཁོ་རང་ཚོས་ཁྱབ་བསྒྲགས་བྱེད་ཀྱི་རེད་ཟེར་བྱས་ནི་སྤེལ་མཁན་མང་པོ་ཡོད་བསྡད་པ་རེད། དེ་ཚོའི་ཐོག་ངེས་པར་དུ་དགོངས་པ་བཞེས་དགོས། ད་རྣམ་པ་ཚོ་ཚང་མ་ལོ་སོ་སོའི་གི་དང་བླངས་ཀྱི་ཐོག་ནས་ས་གནས་དེ་ལ་ཡ་ཨ་ནི་སླེབས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། མང་པོ་ཅིག་ཕེབས་བསྡད་པའི་སྐབས་དེ་ལ་ཡ་ང་ཨ་ནི་ཕྱི་རྒྱལ་ལུང་པ་ལ་ཕྱིན་པ་ཡིན་ན་ངའི་ན་གཞོན་གྱི་སློབ་སྦྱོང་ལ་ཡ་ཨ་ནི་ཅིག་ཕན་ཐོགས་ཡོང་ས་རེད་གསུང་མཁན་ཞལ་སྒྲོས་འདི་མང་པོ་ཡོད་རེད་གསུང་ཡས་ཀྱི། ཡིན་ནའི་དེ་ཕེབས་པའི་སྐབས་དེ་ལ་དཔལ་འབྱོར་འདུ་འགོད་ལ་ཡ་མགོ་འཁོར་ཐག་ཆོད་ཐུབ་ཁ་ཡོད་མ་རེད། དཀའ་ལས་ཡོད་རེད་དངོས་གནས། མགོ་འཁོར་ཐག་ཆོད་ནི་སྤུ་གུ་རི་ལ་རྒྱབ་བྱས་བྱས་ཨ་ནི་བོད་མི་རིགས་ཀྱི་ས་བོན་དེ་གས་དེ་འཕྲོ་བརླག་ཕྱིན་པ་ཡིན་ན་ཨ་ནི་ད་ང་རང་ཚོ་གྱོང་གུན་ཆེན་པོ་ཞེ་པོ་ཅིག་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ངོ་བོ་ལ་ཡ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད། ཏན་ཏན་དགོས་ཀྱི་ཡོད་རེད། དཔལ་འབྱོར་ཟེར་མཁན་དེ་ཆོས་དང་འཇིག་རྟེན་ག་རེ་བྱས་པ་ཡིན་ནའི་དཔལ་འབྱོར་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་དཔལ་འབྱོར་དང་མཉམ་དུ་སོ་སོའི་མི་རིགས་དེ་ལ་ཡ་ད་ངས་ཀྱི་དཀའ་ལས་བརྒྱབ་བྱས་ད་ག་ཞབས་འདེགས་ཞུ་ཐུབ་མ་སོང་སྟེ་ང་ཤི་བའི་སྐབས་དེ་ངའི་སྤུ་གུ་དེ་སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ལ་ཕན་ཐོགས་མཁན་ཅིག་ངས་བཟོས་ཡོད་ཨ་བསམ་པའི་གི་གདེང་སྤོབས་ཅིག་ངེས་པར་དུ་བྱེད་དགོས་ཡ་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ས་ནས་ད་ངས་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་རྣམ་པ་ཚོས་རྒྱུན་དུ་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་གལ་པོ་ཆེ་ལ་ནན་ཏན་རེད། ང་རང་ཚོ་ནང་ཁུལ་ཐུག་པའི་སྐབས་ལ་ང་རང་ཚོ་ཞན་ཆ་དེ་ང་རང་ཚོ་ནང་ཁུལ་ལ་བཤད་དགོས་ཀྱི་ཡོད་རེད། ང་ཚོ་ལ་ཡ་བསྟོད་ར་བཏང་བྱས་ཡག་པོ་འདུག་ཟེར་མཁན་དེ་ཕྱིའི་མི་གིས་ལབ་ཡོང་གི་རེད། ང་རང་ཚོ་ང་རང་ཚོ་བསྟོད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་དུས་ཙ་ནས་དེ་རིང་གཏམ་སྙན་པོ་བྱུང་ཡོད་རྒྱུ་མ་རེད་དེ། ཡིན་པ་ཡིན་ནའི་གི་ཤ་ཚའི་ཁ་ལ་གཏམ་སྙན་མེད་གསུངས་པ་ནང་བཞིན་གྱི་ད་ངས་དེ་ནས་མར་ལ་ཡ་ང་རའི་གི་འཇོན་ཚོད་དཔག་ཚོད་གང་ཡང་ཤེས་ཀྱི་མེད། དགེ་རྒན་ཀྱོག་ཀྱོག་ཅིག་བྱས་པ་རེད། གང་མཐོང་པ་དེ་དེ་རིང་རྣམ་པ་ཚོར་ཞུས་པ་ཡིན། དེ་དེ་བཞིན་གྱི་དེའི་ནང་ལོགས་ལེགས་ཆ་ཡོད་པ་ཡིན་ན་རྣམ་པ་ཚོས་ཀྱི་ཅིག་སྙིང་ལ་བཅང་ཡས་ཅིག་དང་། དེ་ལེགས་ཆ་མེད་པ་ཡིན་ན་ཚོགས་ཁང་ད་གའི་ནང་ལ་གཡུག་བྱས་ཕེབས་རོགས་གནང་ཞེས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པ་དང་། ཁོང་གི་གསུང་གི་བདུད་རྩི་དེ་ང་ཚོའི་སྙིང་དབུས་ལ་བཅངས་བྱས་བྱས་ལག་ལེན་ཐོག་ལ་འཁེལ་ཐུབ་ཡས་ཐོག་ལ་ཚང་མས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡས་ཅིག་ཐུགས་རྗེ་ཆེ། ད་ལྟ་རྣམ་པ་ཚོས་བཀའ་མོལ་གནང་དུས་དུས་ཚོད་ལ་ཐུགས་ཅག་གནང་རོགས་ཞུ། ཆུ་ཚོད།